ཨ་ཚ་ཚ་ཨ་ཚ་ཚ་རྫོ་དེ་མོ་སི་པན་གྱི་བཙོང་རྒྱུ་ང་བཟོས་སི་པན་གསར་པ་གྱི། ཨ་ཚ་ཚ་རྫས་གོ་སི་པན་གྱི་བོད་ཉི་མ་ཨ་ལོ་ཚོང་ཁྱེད་རྣམ་པ་ཨ་ཚ་ཚ་རེད་དགོས་མི་སུ་ཨེ་ཡོད། སི་པན་གསར་པ་གྱི་བཙོང་མི་རྩེ་བཟོས་གོ་ང་ལྷ་ས་ལ། ཨ་ཚ་ཚ་རྫོ་གི་ཟི་སི་པན་གྱི། ག་ར་ཨ་གི། 好的，我的女婿。明天再订签吗？没有没有，明天我去察雅县，明天我去察雅县，后天我去拉萨，大后天他那个纳曲旺姆来拉萨，然后我们两个见面吃饭。 ད་ས་རྒྱ་ཆེ་ས་ཕར་སོང་དེ་ན་ཅི་ལྟ་དུ་ལེ། ཡང་མོ་དེ་འདི་སྒེར་སྐྱོན་ཆ་ཤོད་དུས་མི་གནང་རྒྱུ་ཡང་མོ་མ་བྱིན་འགྲོ། ཡ་སྐྱ་རེངས་དང་པོ་གཉིས་པ་གསུམ་པ་སོ་སོ་ཚང་མ་ལ་དོ་ཁུར་རྒྱོ་ཤེས་མི་གནང་བ། འོ་ད་དོན་འགྲུབ་གྱོན་གི་རེད། དོ་མོ་དོན་འགྲུབ་གྱོན་གི་རེད། ག་ར་ཕི་ཁ་ཀོ་དོ། ཨའི་བོད་ཉི་མ་ཨ་ལོ་ཚོ་ཧྲིན་ཚེ་ཡོད་སྐོར་འབི་རི་བུ་མོ་ལ། ཧྲིན་ཚེ་ས་ལེ་དར་ས་ལེ། ཉི་མ་ཨ་ལོ་ཚོ་ད། ཁ་རྒྱ་ཡོད་ས་ཅིག་ལ་ཅན་ཐོང་ཕ་ཁ་ཀོ་ཨ། ས་ཆ་ཡག་ས་ཅིག་ལ། ས་ཆ་ཡག་ས་ཅིག་ལ་འགྲོ་དགོས་ཆོག་མི་ས་ཆ་དུས་ས་དུ་སོ་འདི་ཉི་མ་མ་ཚོ་ཆོག་ཆ་དགོས་རྒྱུ་རེད་འོ་མ་ཡོང་། ས་ཆ་ཡག་ས་འོང་གངས་ཁྲོད་པ་དེ་ག་ན་འགྲོ་ས་གི་ལྟ་གི་རེད་གོ་ཆུ་རུ། མི་ཚེ་ལ་བདུད་མོ་རེད་བརྗོད་མ་ཨ་གོ། གངས་ཁྲོད་པ་དེ་གི་བུ་མོ་ཐང་ཆད་ག་ལེ་དེ་ནས་ཡང་ཧྥན་སི་ཅུང་ཆོག་ལ་ཁོག་བཟོ་ཧྥན་སི་ཅུང་ཆོག་ལ་ཁོག་བཟོ་དེ་ནས་ཁྲེན་དྲི་ལེ་ག་ས་ག་ལ། ཨ་འདི་གི་ཁྲིན་ཧྥ་ཡང་མོ་ཙེ་སི་གི་ཧྥན་སི་ཡང་མོ་མ་ལ་རུ་བཟོ་གི་ད་ཤི་མི་ནང་པ་བོད་ཉི་མ་ཨ་ལོ་ཚོ་ཙི་ཏི་ན་ཕ་འདུག་ཙི་ཏི་ན་ཕ་འདུག་ཙི་ཏི་ན་ཕ་སོང་ཨ། ཏའོ་ཁྲི་ཏའོ་ཁྲི། ད་ཚི་ཁ་ཀོ་ཚི་ཁ་ཀོ་ང་ཚ་ཚོ། ཡ་གི། ཨ་ན་ཕ་རྗེ་ཚི་ཁ་ཀོ་ཨ་ན་ཕ་རྗེ་ཚི་ཁ་ཀོ། ཨོ་ཡ། ལག་པ་གཉིས་ནང་ལ་ཡ་བཅུག་ཨོ་ཡ་ད་ལག་པ་གཉིས་དེ་ཐུ་ཁུ་ཐེ་ཀ་ས་ལ་མ་གཏུག་ས་ལ་མ་གཏུག་ས་ལ་གཏུག་ས་ལ་གཏུག་ས་ལ་གཏུག་ག་ར་ས་ལ་ཅི་ཟེར་ཐུག་ཐི། ཁྱོད་གྲོགས་ཆང་མ་རེད་གྲོགས་ཆང་མ། མ་གི་ངའི་གྲོགས་ཆང་མི་ཤེས། ཅི་རེད་ཁྱོད་ལ་པོ་དེ་སྙན་ཆེ་ཨ་ར། བོད་ཉི་མ་ལོ་ཚོ་ས་ལ་གཏུག་ཨ་ར་པ་ཚ་ཅི་འདོན་ཨ་ར་པ་ཚ་ཅི། ཨོ་ཨ་ར་པ་ཚ་ན་ཏུ་ཏུ། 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 བོད་ཉི་མ་ལོ་ཚོ་དེ་འདྲ་གི་ནང་མོ་ལོ་པོ་ཉི་བླ་མ་ཆེན་བླ་མ་ཆེན། གཏོང་ཚར་གི། ད་རུང་མ་ལྟོས་ཨ་མ་ལོ། ད་ཡག་བཟོ་གི་འདུག་ཨའོ་གི། ད་ཡག་བཟོ་གི་འདུག་ལྟོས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 ། མ་ལྟོས་ཨ་ལྟོས་གོ། ལུས་པོ་མི་ལྟོས་ལབ་པ། ད་གོ་སི་མང་གི། ད་ཚུར་ཤོག་ཚུར་ཤོག་ཚ་ཤོག་ཙི་ལ་གི། ད་ཚུར་ཤོག་ར་ཅི་ཤོག་ཤོག་རྫས་ཟིན་ད་གཟུགས་པོ་ཅི་འདྲའི་འགའ་ཧ་གོ་དེ་རེད་དེ། བདེན་པ་བདེན་དང་ཨ་ནི་མི་འགྲོ་ཟིག་ཚེ་ཕྱི་མ་ལ་འགལ་བ་མེད་ཟིག་ཚེ་ཕྱི་མ་ལ་འགལ་བ་མེད་ཟིག་ལོ་དེ་ཡིན་བདེན་པ་བདེན་དང་རྫོགས་རོགས། ཚེ་ཕྱི་མ་ལ་འགལ་བ་མེད་ལ་ལོ་26། ལོ་26་རེད་པ། ཨོ་ཡ། ད་ཅིག་རྗེས་ཕྱོགས་འཕངས་དེ་ནི་ངའི་ཚེ་ཕྱི་མ་ལ་འགལ་བ་མེད་དགོས་ཟེར་སྐད་ཆ་དོན་དག་སང་དྲི་ལན་ཡིན་ཆོག་སྐད་ཆ་གཏོང་ལན་ཡག་མོ་བརྗེ་རོགས་བྱེད། གཏོང་ལན་ཡག་མོ་བརྗེ་རོགས་བྱེད་ན་ཁྱོད་ཧྥན་སི་ར་ཅི་རོགས་ལབ་དགོས་ན་ན་ལང་ཚང་ལའོ། གཏོང་ལན་ཡག་མོ་བརྗེ་རོགས་མ་བྱེད་ན། དེ་ནི་ང་འགྲོ་ལེ་ཡིན་ནང་མོ་ཤ་ས་ཡོད་རེད། ཡོ་ཡོ་གི། ད་དོ་ཁུ་གཏོང་ལན་ཅི་རྒྱབ་གི་བཏང་ན་གང་ལྟར་གང་ཅི་གཏོང་མེད་ང་། ཨོ་ཡ་ཨོ་ཡ་ཨོ་ཡ། 兄弟们，现在上！ སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་ཚང་མ་དགའ་ལེ་ལེ་ཧྥན་སི་200་300་རེ་གི་ཀོང་ཀྲུ་བརྗེ་རོགས་མི་200་300་རེ་གི་མི་200་300་རེ་གི་ཀོང་ཀྲུ་བརྗེ་རོགས་ཞེས་མི་རྣམ་པ། ལྟད་མོ་ལྟ་རྒྱུ་ཡོད་ལེ་རེ་འཇའོ། རྩེད་མོ་ཁ་ཚང་རྫོགས་འོང་དུས་ལྟད་མོ་ལྟ་ཞིབ་པོ་འདོད་ཆོག་ལེ་རེད། ལས་ཤེས་ཡོད་ན་རྒྱལ་ལས་ཤེས་མེད་ན་དེ་མཚམས་འཇོག་གོང་ཁྲོས་པ་དེ་མགོ་པ་གི་རྩ་མ་མ་མ་ལ་ལྟ་ན་ཀོང་ཀྲུ་རེ་རེ་འཇོག་དོ་རེད་དེ་ཡོད་རེད་ཤེས་མི་རྣམ་པ། གོང་ཁྲོས་པ་དེ་ཁ་ཆེ་མ་གི་ཟ་སང་ལག་རིང་མ་གི་སྙ་སང་སྣེ་གཅིག་ཡོད་ལེ་མ་རེད། མི་མང་པོ་གི་སྡུག་རྩ་གཅིག་སྒྲིལ་བཟོ་འོང་དུས་ངའི་ཚུ་འདི་ན་ལྟད་མོ་ལྟ་ལོ་ཟེར་གྱི་ཁེ་འོང་ན་རེད་ཚ་ལེ་རེད། མི་ཚོ་ཕུ་ན་སྒོར་མོ་ཁྲི་སྟོང་སོང་སྟོང་སོང་བཟོ་རྒྱལ་དུ་དགོས་ལེ་མ་རེད་ཤེས་མི་རྣམ་པ་ཉི་མ་ལོ་ཚོ་མ་རེད། ང་དེ་ཟ་ལེ་གི་ནུས་པ་ཡོང་མ་རེད་དེ་ངས་དེ་ལྐོག་དེ་ཞུ་ལེ་མ་རེད། ད་དཔེ་ཚ་དཔེ་ཚ་འགའ་ལ་མགོ་རྡོ་100་200་མ་གཏོགས་དང་བཅུ་15་ཡ་ཏོག་མ་གཏོགས་རྒྱག་དགོས་ན་ངས་དེ་ཞུ་ལེ་རེད། དེ་ལྐོག་དེ་ངས་ཞུ་ལེ་རེད། རྒྱུ་མཚན་ཅི་རེད་བཟོ་དུས་ངས་མི་མང་པོ་སེམས་ཁམས་བཤད་ཀྱི་ལེ་རེད། རྩེད་མོ་ཁ་ཚང་རྫོགས་ལེ་རེད། མི་སེམས་ཁམས་ཤེས་ལས་དགའ་སྐྱིད་ཡོད་ཤེས་མི་རྣམ་པ་ཨ། གང་ཤེས་མི་ཚེ་གང་ཤེས་བོད། 所有的大哥大姐帅哥美女们一起众筹一把啊，兄弟们。གང་འཕྲོད་པ་དེ་དོ་ཁུར་མེད་ཚད་ཀྱི་མགོ་པ་གི་རྩ་མ་མ་མ་ལ་བཏང་ན་འཛི་གི་ཙུ་ཙ་ཙུ་ཙ་དོ་ཁུར་རེ་རེ་རྒྱལ་རོགས་ཤེས་མི་རྣམ་པ། འོ་ཡ། གང་འཕྲོད་པ་དེ་གི་རེ་བ་ཆེ་ཤོས་དོ་ཁུར་དེ་རེད། དོ་ཁུར་དེ། དོ་དགོང་ངེད་ཚོ་མི་མགོ་888གི་དོ་ཁུར་རྒྱག་ཤོག་ཨ། མི་888གི་དོ་ཁུར་རྒྱག་ཤོག་ཨ་ཤེས་མི་རྣམ་པ། དེ་སྔ་དུ་བརྒྱབ་ཚར་སོང་། དེ་སྔ་88རྒྱག་གི། མི་88གི། ད་རུང་800ཐམ་པ་གི་དོ་ཁུར་རྒྱག་ཤོག 欢迎智慧宝箱大哥。 ཤེས་རིག་གི་ནོར་སྒང་大哥 ཙེ་ཏི་ཀ་དོ་དགོང་ཉི་མ་ལོ་ཚོང་། ཡ། 44个小心心兄弟们，一人一个小心心，一人一个小心心兄弟们。不同的每人帮忙送一个小心心。 མི་40ཐམ་པ་གི་小心心 ཅིག་རྒྱོབ་ཏུ་ཤེས་མི་རྣམ་པ། 小心心 རེ་རེ་རེ་རེ། ཕ་ཡུལ་ཁྱུང་པོ་སྟེང་ཆེན་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ། ཁྱེད་རྣམ་པ་དོ་དགོང་ཁྱུང་ཆེན་རྫོང་རོང་གླུ་གར་ཁང་ལ་དུས་ལྟར་ཕེབས་པ་དགའ་བསུ་ཞུ། དྲ་ཡུལ་སྙིང་གི་སྦུ་རག་དང་ཁྱུང་ཆེན་རྫོང་རོང་གླུ་གར་ཁང་གཉིས་མཉམ་འབྲེལ་གྱི་དགོང་ཚོགས་ཟེར་ན་མཉམ་འབྲེལ་གྱི་དེ་ནས་གསང་ཚིག་གི་གླུ་དབྱངས་ལེན་རྒྱུ་དང་གསང་ཚིག་གི་སྐད་ཆ་བཤད་རྒྱུ་བོ་ད་དོ་དགོང་དེ་འདྲའི་ཡོད་ལེ་རེད། ཕ་ཡུལ་ཁྱུང་པོ་སྟེང་ཆེན་ལ་ཡོད་པའི་གྲོགས་པོ་རྣམ་པ། ཁྱེད་རྣམ་པ་གི་དེ་ལུས་ལྟ་དུས་ཐུགས་ལ་བཞག་རོགས་ཞུ་ཞུ། མཁྱེན་མཁྱེན། སང་ཉིན་བྲག་གཡབ་གཡུང་སྡེ་ཞུ་མོ། བྲག་གཡབ་རྫོང་གི་ཡུལ་མི་སྤུན་ཟླ་རྣམ་པ་གཡུང་ཆེན་བཞི་པ་གླུ་གར་ཁང་ལ་དུས་ལྟར་ཕེབས་པ་དགའ་བསུ་ཞུ། འོ་ཡ། སང་ཉིན་དགོང་མོ་ཟེར་ཡང་གནངས་ཉིན་ང་གནས་མཆོག་ཉི་མ་ལྷ་ས་ལ་འགྲོ་དགོས། བཙན་ཚོ་ན་ཧ་ཡིན་ན་འདྲ། 智慧宝箱 ཡིན་ན་འདྲ། མི་ཚེ་ཡིན་ན་འདྲ། བང་སི་ཡིན་ན་འདྲ། བང་བོ་ཡིན་ན་འདྲ། བང་ལེ་ཡོད་ན་འདྲ། ད་སྐྱ་རེངས་བདུན་པ་བརྒྱད་པ་དུ་ཡ་ཏོག་དེ་ཚང་མ་དགའ་ལས་ཀྱི་བཀའ་འགྲོ་རྒྱལ་གོ་རོགས་ཤེས་མི་རྣམ་པ། བོད་ཉི་མ་ཨ་ལོ་ཚོ་སྐྱ་རེངས་དང་པོ་དེ་ལ་མི་དག་གི་བཀའ་འགྲོ་རྒྱལ་གི་ཟིག་དེ་ར། མི་270གི་བཀའ་འགྲོ་རྒྱལ་གི་ཟིག་མི་270གི། མི་230གི། མི་230གི་བཀའ་འགྲོ་རྒྱལ་རོགས། སྐྱ་རེངས་དང་པོ་དེ་ལ་སྐྱ་རེངས་དང་པོ་དུ། 智慧宝箱 ལ་མི་230གི་བཀའ་འགྲོ་རྒྱལ་རོགས་ཤེས་མི་རྣམ་པ། 智慧宝箱 ལ་མི་230གི་བཀའ་འགྲོ་རྒྱལ་རོགས། 智慧宝箱 点点关注兄弟们。三二一的时候，大家一起上一下，好不好，兄弟们？三二一的时候，三二一的时候，大家一起上一下，所有的大哥大姐们，谢谢谢谢，大哥大哥，བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་བོ་ཡག་བྱུང་། 三二一，开跑！ ཉི་མ་ཨ་ལོ་ཚོ་上，所有的大哥大姐帅哥美女们，保时捷、热气球、私人飞机，大的、小的、中的，有什么礼物上什么礼物。感谢藏头男孩，谢谢保安大哥，感谢我们的大鸡哥。感谢藏头男孩，其他大哥大姐帅哥美女们一起众筹一把啊，兄弟们一起众筹一把。感谢智慧宝箱大哥送来的热气球，不是墨镜，那丁倩了，这擦的啥卡多擦的看准不准的，记在这要找什么呢吧？不要你妈了操！མདོ་དགོང་མཚན་ནང་དེ་ལ་ན་མ་ནང་འདུག་ད་ནང་སྔ་ལོང་ཞིག་བཙལ་ནས་གཉིད་ཀྱི་སྒོ་དྲ་མི་རོགས་མ་ཐུག་འོ་ཡ། ད་དེ་འདྲའི་ར་ཡིན་ས་ལོང་གི་ཤི་མི་རྣམ་པ། ཨ་རུ་རྩེ་ཆུང་སྐར་མ་སྟོང་ཕྲག་གཅིག་བོད་ཉི་མ་ཨ་ལོ་ཚོ། ཐུགས་ཐག་རྗེས་ལས་ཆག་གི་འགའ་བོ་ཤི་མི་རྣམ་པ། 感谢智慧宝箱大哥再次送来的保时捷。 ཡ་兄弟们，我们的家人同胞智慧宝箱མི་མགོ་300གི་བཀའ་འགྲོ་རྒྱུ་འདུག་གཅིག་པ་ཕ་བཟང་པོ་ཚོ་ཁ་དྲོ་ལོ་བརྒྱ། 感谢A哥送来的热气球，智慧宝箱མི་མགོ་300གི་བཀའ་འགྲོ་རྒྱུ་འདུག་མི་300གི་智慧宝箱大哥 མི་300གི་བཀའ་འགྲོ་རྒྱུ་འདུག་ཤི་མི་རྣམ་པ་ཁ་དྲོ་ལོ་བརྒྱ། མི་300གི། མི་300གི། བཙན་ཚོ་ན་ཧ་མི་250གི་བཀའ་འགྲོ་རྒྱུ་རུ་འདུག་མི་250གི། བང་སང་ལ་མི་250གི་བཀའ་འགྲོ་རྒྱུ་རུ་འདུག་ཨེ་ཀི་མི་200གི་བཀའ་འགྲོ་རྒྱུ་རུ་འདུག་ཤི་མི་རྣམ་པ་ཁ་དྲོ། མི་ཚེ་མི་150གི་བཀའ་འགྲོ་རྒྱུ་རུ་འདུག་ད་ཀི་ལ་མི་100དང་བཀའ་འགྲོ་རྒྱུ་རུ་སྡེ་དགེ་ད་ཀི་སི་ནང་ནང་རྒྱ་ཁོང་རྣམ་པ་ཚང་མ་དགའ་ལེ་བཀའ་འགྲོ་ཅིག་རྒྱལ་གོ་རུ། 感谢A哥送来的热气球，谢谢兄弟。 ད་རེད་དེ་ད་རྒྱལ་གི་མ་རྒྱལ་གི་མ་ཤི་མི་རྣམ་པ་རྒྱལ་གི་མ་རྒྱལ་གི་མ་རྒྱལ་མི་དགོས་རྒྱལ་མི་དགོས་ཨེ། 看中手，谢谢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 大哥。 ད་རྒྱལ་མི་དགོས་ལས་བྱེད་རྒྱལ་མི་དགོས། ངས་དོ་འགྲོ་ས་འགི་དྲན་ཁེ་འགྲོ་ས་འགི་དྲན་དེ་ངས་ཁྱེད་རྣམ་པ་རྒྱལ་གྱི་མ་རེད། སྐར་མ་འཕྲོ་བརླག་བཟོ་གྱི་མ་རེད། སྒོར་མོ་དོ་རོ་རེད་ལེ་སྒོར་མོ། དགོས་དོན་མེད་ས་ལ་སྒོར་མོ་འཕྲོ་བརླག་བཟོ་དགོས་དོན་ཡོད་མ་རེད་ཤེས་མི་རྣམ་པ། འོ་ཡ། ད་ལྟད་མོ་ལྟ་རྒྱུ་རོགས་ཚ་ལེ་རེད། ཁེ་ཚ་ལེ་རེད་ཨ། བོད་ཉི་མ་ཨ་ལོ་ཚོ་ཀྲུང་ཤིང་ཧོང་ཤ་ཚ་མོ་མ་སང་ཁྲི་ལ་ཅི་ལེན་ཡ་ཅི་བུ་མོ། འོ་བཟོ་ནི་ཡག་མོ་ད། སྐྱེ་ལོ་ནི་ཡག་མོ་ད། རྣམ་འགྱུར་ནི་ཡག་མོ་ད། རྒྱུ་ནི་ཡག་མོ་ཡོད་ལེ་རེད། འབེ་རི་རོགས་བུ་མོ་རེད་གི་ལེ་འཇའོ། བོད་ཉི་མ་ཨ་ལོ་ཚོ་ངས་གནས་མི་ཟེར་ཡིན་གོ། འོ་ཡ། མི་མགོ་2300་400ཅིག་གི་སྐྱིད་པ་ཕ་བཟང་བུ་ཚོ་ང་གི་ཟས་ག་ཟི་ཐང་ཆད་ག་ལེ་ལ་ཁྱེད་རྣམ་པ་གི་ཡུལ་ལ་ཡོད་ནི། དེ་ལ་ཁུར་རྒྱུ་གི་འགྲོ་སོང་གཏོང་དགོས་མ། ཟས་གི་འགྲོ་སོང་གཏོང་དགོས་མ། མི་གི་འགྲོ་སོང་གཏོང་དགོས་མ། རིན་མེད་གི་དོ་ཁུར་ཟེར་རྒྱུ་དེ་ཁུར་དགེ་བ་ནང་ནས་ཆེས་དགེ་བ་རླབས་ཆེ་ཤོས་རེད། རིན་མེད་ཀྱི་སྦྱིན་པ་ཟེར་རྒྱུ་དེ་སྦྱིན་པ་ནང་ནས་ཆེས་རླབས་ཆེ་བའི་གི་སྦྱིན་པ་དེ་རིན་མེད་ཀྱི་སྦྱིན་པ་དེ་རེད། རིན་མེད་ཀྱི་སྦྱིན་པ་དེ་ཅི་རེད། དོ་ཁུར་རྒྱག་རྒྱུ་དེ། དོ་ཁུར་རྒྱག་ན་ཕ་རོལ་པོ་མི་དོ་ཁུར་རྒྱག་ས་མི་དེ་སེམས་དགའ་འགྲོ་ལེ་རེད་ཤེས་མི་རྣམ་པ། དེ་ཁྱེད་རྣམ་པ་ལ་ནི་སེམས་ཐག་བཅད་ཡོད་ལེ་མ་རེད། དེ་ནི་ཁུར་དགེ་བ་ཆེན་པོ་རེད་འགྲོ་ལེ་རེད། སེམས་དགའ་ཟིག་ཐོན་ཚར་དུས། འོ་རྒྱུ་མཚན་དེ་གི་ཆེད་དུ་རྣམ་པ་ཚང་མ་དགའ་ལེ་ཁེ། ངེད་ཚོ་གི་སྐྱ་རེངས་དང་པོ་智慧宝箱ལ་ཐོག་མ་མི་300གི་བཀའ་འགྲོ་རྒྱག་རོགས། མི་300གི་ཡ། ད་ཟེར་རྒྱུ་རྫོགས་རྒྱུ་མེད་མི་གི་དེ་ན་བཤད་བསྡད་ནི་ཅི་ཕན་ལེ་མ་རེད། ཨ་མ་མ་རེད། འོ་ཡ། གཏམ་བཤད་ཚོད་བཤད་ན་རྣ་ལ་སྙན་ཟེར། ཟས་ཟ་ཚོད་བྱས་ན་འབྱུང་བཞི་ལྡན་ཟེར། བུ་མོ་ནང་གི་མིག་གི་གངས་ཕྲུག་དཔལ་ལྡན་ལ་ལྟ་ཚོད་བྱས་ན་གོ་སྐབས་འོང་ཟེར། ཁྱེད་རྣམ་པ་གི་ང་ལ་དགའ་བཟོ་ལེ་ཤེས། དགའ་དགའ་བཟོ་ལེ་ཤེས། ཡིན་ན་ཡང་མིག་གིས་ལྟ་དུས་ལྟ་ཅིག་པ་ལྟ་ཁ་ཡོང་ཉི་མ་མི་ཚོ་ཆུ་དུས་ལ་རང་ཚོད་མེད་ཟིག་རེད་བུ་མོ་ནོ། འདི་བཤད་ཀྱི་མི་ཟིག་གི་ལྟ་ལ་ལ་རེ་རེ་ཟིག་དེ་ཟིག་ངས་མ་བཤད་བཤད་གི་རེད། སེམས་ནང་ལ་ཡོད་དེ་རེད་དེ་མི་ཚེ་མྱི་སྟོང་ཕྲག་མང་པོ་བརྒྱ་སོ་སྟོང་སོ་སྔུན་སོ་ནས་སྙེག་པའི་ལ། འགའ་རེ་ཁ་གྲོགས་མོ་ཡོང་འདུག་ཡན་ཡོད་དེ་ལས་ངས་ཁ་ཆིལ་ལྟ། ད་འདྲ་བཟོ་ནི་མ་རེད་འོ་ཡ། ཉི་མ་ཚོ། ཡ་ཨ་ཀེ། ཚེ་འདི་ཞིག་ལ་འགལ་བ་མེད་དེ་གི་ཟིག་ཁུར་རྡོ་ལ་སྐྱེ་རྒྱུ་མེད། ས་ལ་སྐྱེ་རྒྱུ་མེད། ཆུ་ལ་སྐྱེ་རྒྱུ་མེད། གནམ་ལ་སྐྱེ་རྒྱུ་མེད་ཁུར། འདི་པ་མི་ནག་མོ་ཁྱོད་རང་གི་གཉའ་ཐག་མི་ཚོ་འགྲོ་བསྡད་ས་སྣེ་གཅིག་མེད། རྫུན་ཡོད་རྫུན་མི་ཚོ་ཁྱོད་རང་ཤེས། དངོས་པོ་དྲང་བདེན་གཅིག་གི་སྐད་ཆ་ནས་མ་གསུང་ཤོད་ཤོག་ཡ་ཡ་ཡ། ལོ་27་མ་རེད་བར་དུ་གཉེན་སྒྲིག་མི་བཟོ་རྒྱུ་དོན་དག་ཅི་ཡིན། བོད་ཉི་མ། གན་ཧེ་མ་ཡག་གི་འདྲ་ཚེ་དྲན་ཚུགས་ནི་ཡག་གི་ནི་ཉན་མ་ད། འོ་མ་ཕ་ཁྱེད་ཚོ་ཁུར་དོ་ག་ཚོ་རེ་བ་གཏོང་དུས་ནོ་ང་ནི་ལོ་ལེགས་མི་ད་འདྲ་དྲན་སི་ཏི། ཁྱེད་ཁོ་རྫས་ག་རེ་ག་ལེ་ཤོད་ད་ཧའི་བ་བ་ཧའི་མི་བོ་ཧ་ཧི་ཧི། ང་འོ་རོ་གན། ང་འོ་རོ་ཟེར་ཅི་ཟེར། ད་མ་ཆ་ཆེན་འོ་ལེ་འདྲ་ཚེ་དྲན་ན་ནི་ཉན་མ་ད་ངས། ཆ་ཆེན་ཡོད་མི་དཔལ་འབྱོར་ཡོད་མི་ཉོས་སོང་ན་ལན་མི་བསྡུ། ཨོ་དེ་ནི། འོ་ཆ་ཆེན་མེད་ལེ་དཔལ་འབྱོར་མེད་ལེ་གི་རེ་བ་གཏོང་དུས་ནོ་ང་། ཡ་ཙོ་ཕོ་མ་ད། ཆ་ཆེན་མེད་མི་དེ་སོགས་ཁྱོད་ཚོས་དགའ་དགའ་བཟོ་ཁྱོད་ཕི་ཡ་བཟོ་མི་ཕོད། ཨ་རེད། ད་ཁྱོད་ཆ་ཆེན་ཡོད་མི་ཞིག་དགོས་དེ་ལེ་རེད། དེ་འདི་རྫོ་ལེ་རེད་ཤེས་མི་རྣམ་པ་འབིར་རོ་སྐད་གྲ་མ་གོ་མི་འདུག་བོད་ཉི་མ་ལོ་ཚོ་གོ་མི་འདུག་ཆ་ཆེན་ཡོད་མི་ནང་ཁུལ་ཁྱོད་ཚོས་གོ་ཀ་ར་འོང་རུང་མི་བྱེད། ལྷ་ཆ་ཀ་ར་ཅི་མི་ཐུབ། ཆ་ཆེན་མེད་མི་ནང་ཁུལ་ནས་ཁྱོད་ཚོས་དགའ་དགའ་བཟོ་འདི་ཁྱོད་ཁོ་དེ་ལ་ཕི་མ་དགའ་དགའ་རེད། ད་ཨ་འདྲས་བྱས་ལོག་འགྲོ་ལེ་རེད། འདྲས་ཚེ་ལོ་26་ཙམ་གྱི་རེད། ཨ་ཡ། ད་དེ་ན་ཁྱོད་བདུད་མོ་སྤྲང་མོ་རེད་བསམ་ནོ། བོད་ཉི་མ་ལོ་ཚོ་བསམ་ནོ་བདུད་མོ་སྤྲང་མོ་རེད། ཆ་ཆེན་ཆེ་རོགས་ཆེ་སུ་ཡོད་གི་རེད། ད་འབིར། འབིར་འབུ་རྫ་གི་ལྟེ་བ་ཚོ་གོ་མ་མྱོང་ན་རེད་ན་ཆི་འབིར་ཚོ། མི་ཡག་མོ་མ་ཞིག་ཡང་ཉོས་ཡ་རེད། ཆ་ཆེན་ཡོད་མེད་ཅོས་རེད། ཆ་ཆེན་རང་གི་བཟོ་གི་མ་ཡིན། རེད་རེད། དེར་གི་ངས་འོ་མ་ཡག་མོ་ཉན་མི་གཏོང་། དེ་ང་ཡང་ཉོས་ཡོད་ཨ་བོད་ཉི་མ་ལོ་ཚོང་། ཕོ་ཆུང་རི་ལས་ཨ་རྒྱ། ཨ་གན་ཁྱོད་གཉིས་ན་ནི་ང་ག་ཐག་ཆུག་འགྲོ་ལ་ད། ཡ་ཁྱོད་བོད་ཉི་མ་ལོ་ཚོ་ཡག་ནོ་ཨ་འདྲི་ཅི་བྱེད་དུ་ཡོད། ཉི་མ་ལོ་ཚོ་གནས་མེད་ཚོ་ལ། དངོས་པོ་ཁྱོད་རུ་ཁྱུག་སང་དྲན་ན་ང་མ་པ་འོང་ཆུག་ལ་རེད་གོ། བོད་ཉི་མ་ཨ་ལོ་ཚོ་འོང་ཆུག་ལ་རེད་མོ་རེད། ད་ངེས་དོན་ཕ་ཡིན་ནི་བོད་ཉི་མ་ཨ་ལོ་ཚོ་ཚོ་ལས་ཁ་རོག་གི་སྣ་ཆེན་པོ་སྤྲང་མོ་ཡོད་ཚ་ལེ་རེད། འོ་རེད། འོ་རེད། ཕ་ཕོ་ལ་གཞོན་གཅིག་གི་ད་བོད་ཉི་མ་ཨ་ལོ་ཚོ་ཚ་དེ་བོད་ཁང་ལ་ཉི་མ་ད་ཡོད་ན་ཁུ་རེད་དེ་ཚང་མ་ག་ལེ་ཨ་ལོ་རེ་ཚོ་དེ་གི་ཟི་ད་ལས་སྣ་ཆེན་པོ་ཡོད་འགྲོ་ལེ་རེད། འོ་རེད་འོ་རེད། དེ་ངས་ཤེས་པ་པོ་གཅིག་སྣ་ཟ་མ་ལེ་དོ། འོ་རེད་འོ་རེད། དེ་འདྲ་རེད་འདི་ཉི་མ་ཨ་ལོ་ཚོ་ང་གཅིག་དྲ་ཐོག་ནས་རྩེད་མོ་ཁ་ཚོགས་རྫོགས་དེ་གཅིག་སྨྱོན་མ་ཕ་ཚ་ར་བྱོས་རེད་མི་ཚོ་དངོས་པོ་ཁོ་རེ་བཟའ་ཚེ་རོ་ར་ཅིག་ཡོད། གདོང་ཉག་འདྲ་ང་གཉིས་སྤུ་གི་སོགས་ཅིག་སྡོད་ཁུ་གཉིས་གདོང་ཉག་ཆེན་པོ་ཡོད་ན་མི་ཤེས་ཁུ་བོ་ནི་ངའི་རྗེས་ལས་མ་ཆུང་རོགས་ནི་ངའི་ཐུན་ལས་མ་དགའ་ས་ད་ག་རེ་ཀོ་རེ་ཙ་མི་ཤེས་མི་ཚོ་འདི་འདྲི་ལས་མ་ཁོ། བོད་ཉི་མ་ཨ་ལོ་ཚང་མ་རེད། ཅི་སོང་ད། ཁྱོད་རང་ཨ་ནི་མི་འགྲོ་ཟེར་ཤོག་ཨ་ནི་མི་འགྲོ་ཟེར་ཐོད་ཅིག་ལ་རྒྱག་ན་གདོང་ཅིག་ལ་འགྲོ་ལས་སྐད་ཆ། ང་ལ་ཁྱོད་ཧྥན་སི་གི་ཆེད་དུ་ཤི་མི་གི་ཆེད་དུ་གནས་སྐབས་ལ་ངོས་དགའ་བཟོ་ཚེ་ང་རང་རྐང་འགྲོ་པའི་ཚོང་སང་གི་དྲན་ན་ཁྱོད་ཚེ་ཕྱི་མ་ནི་ཡིན་ན་དམྱལ་བ་ཆེ་ཟིག་རེད། དེ་འདྲ་བསོད་ནམས་མ་ཁུ། ལོ་ས་འགི་ནི་འགི་མི་འགི་ནི་མི་འགི་བཟོས་ཤོག་ཉི་མ་དེ་རིང་ནི། ཨོ། ལོ་ས་འགི་ལོ་ས་འགི་གན། ང་གཉིས་ཚེ་རུ་ར་ཅི་སྐྱེ་ཁོ་ཤི་དུ་སྤུ་གི་ག་ཚེ་ཚ་སོ་སང་གི་ཆུ་ངི་མྱང་དུ། གན་ཁྱོད་ལ་ཐེངས་ང་འདུག་རུ་འོ་མ་ལེ། གན་རྒྱ་གཏོང་འདུག་རུ་ཡོད་ན་ངས་ཁྱོད་ཚེ་རུ་ཅེ་ང་ཁྱོད་ཚ་མ་པ་འོང་གི་རྫོ་ཕོད་ལེ་ར། འོ་རེ་འོ་རེ་གན། ཕ་ཡིན་ནི་ད་དེ་ཇེ་མ་ཁྱོད་གན་ཁྱོད་ང་འདྲ་ཚ་མཉམ་པོ་དེ་ཡིན་ནའང་ནའང་གཞན་པའི་འཁྲུག་འགྲོ་ཅིག་ཁྲིར་རྩིས་སུ་དྲག་ད་ང་། རྒྱ་དང་མ་དེ་ཁྱོད་ཁ་རོ་མི་འགྲིག་གེ་དང་ཟེར་ལེ་རེད། ཅ་ལག་མི་འགྲིག་གེ་དང་། ཁྱོད་ང་ལོ་པེ་ཚི་ང་གཉིས་ད་ལོ་ཡི་ང་ཅིག་ང་ཆེ་ས་གི་ང་ནང་མོ་གཞན་དག་གི་འཁྲུག་དོ་རྒྱུ་མ་རེད། ཁྱོད་གཉིས་གཞན་དག་ཚ་འགྲོ་ལེ་ཡིན་ཟེར་དང་ཨ་ཡིན། མེད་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 གི། དེ་ནི། ང་མི་སྟོན་ཡོང་གི་དུས། ཨ་གན་ཁྱོད་ག་འདུག་མ་ལྷ་ཧོང་མང་པོ་ཙི་པ་བོང་འདྲ་བྲལ་དོ་རུང་ཧེ་དུས་ཙེ་གི་ཀྱང་འགྲོ་གི་མ་ལེ་ཧྲེ་སྐྲག་ད་ང་། རྒྱ་དང་མ་ཤི་ང་དགའ་འདོད་མི་ཚོད་མང་པོ་ཡོད་རེད་ངས་ཧ་གོ། རེད་དེ་ཅི་ཕན་ངས་ཕི་མི་དགའ་ད། བོད་ཉི་མ་ཨ་ལོ་ཚོ་མི་དགའ་ད། ང་ད་རེས་ཐེངས་མ་དང་པོ་བཙལ་འདུག་ཁྱོད་ལག་པ་རུ་དེ་བཏང་འདུག་ང་སྤྲང་མོ་ཅིག་དགའ་མ་བྱུང་གོ་སྐད་ཆ་ཁ་རི་ཁ་ཐུག་བཤད་གི་ར། ཁྱོད་སྤྲོ་མ་ལོང་ཨ། བོད་ཉི་མ་ལོ། ཐོས་པ་དེ་ལྟ་དེ་དུ་ད་ལོ་ན་ནིང་མ་རྒན་མང་པོ་སྤྲང་མོ་གི་ཁ་ར་རྒྱལ་ཅིག་ཞུ་རྒྱུ་རུ་འདྲ་མི་འདྲ་བཟོ་དགོས་དུས་ཀ་ཡིལ་ཏི་དེ་ངོ་མ་རུ་འོད་རུ་ལེན་དགོས་མ་རྒན་མང་པོ་གི་བཟོ་དེ་ལས། འདི་འདྲ་བཟོས་དགོས་མ་རྒན་གྱི་རེད་གི་དྲན་ཞུ། དེ་གོ་ངས་ཁྱོད་དོ་མོ་ཁྲག་གི་མ་གན་ཅི་ཡག་ལོང་ཅི་དེ་ཟེར་བོད་ཉི་མ་ལོ་ཚོང་ཡིན་མི་ཚོ། ད་ལོ་ན་ནིང་གོང་ཁྲོས་པ་དེ་འགྲོ་ལ་འགྲོ་ལུས་འདུག་ལུས་ཟ་ཟ་མ་བྱེད་ནི་མ་རྒན་ནང་གི་མོ་སོང་ཡིན་འདུག་བཟོ་མགོ་ཡུ་ཤ་ཚལ་ཉེན་ཁ་སྤྲང་མོ་གི། བོད་ཉི་མ་ལོ་ཚོང་ཡིན། ཨ་རོ། དེ་གོ་ངས་ཁྱོད་ཡག་ལོང་ཅི་དེ་ཅི་དེ་ཟ་ཡི། ཨ་རོ་ཨ་རེ། ཁྱོད་མ་རྒན་དངོས་པོ་རེད་མིན་གི་བོད་ཉི་མ་ལོ་ཚོ་རེད་མིན་གི་དེ་སོ་ང་ཡ་ཆི་རེད་ལེ། མ་རྒན་རེད་མི་ད་དེ་ད་གར་ག་ཚི། ད་ཁྱོད་ཡིན་ན་མིན་ན་བཤད་འདོད་ཀྱི་ཅི་མི་ད། དོན་དག་གནད་ཁ་སང་དེ་ངས་ཁྱོད་སྐད་ཆ་ཅིག་དྲིས། ཁྱོད་ཚོ་ཕ་ཡུལ་ནས་ད་ལྟ་འབུ་མི་བཀོ་ཉི་མ་མང་པོ་ཅི་ཡོད་མ་ལེ་ཡ། ཨོ་མ་ཨོ་མ་གི། ད་རུང་ཉི་མ་20་ཡོད་རེད་ལེ་ཡ། ཨོ་རེད་ཨོ་རེད། ཨོ་ང་གནངས་ཉིན་ལྷ་ས་འགྲོ་ཡིན། ཁྱོད་ལྷ་ས་ལ་ཤོག་ང་གཉིས་དངུལ་ཅི་དུས་ཁ་ལག་ཅི་ཟ་གཞན་དག་དོན་དག་ཅི་མེད། དངོས་པོ་ཁྱོད་རུ་ཁྱོད་སང་གི་མི་ཁུ་རུ་རྩ་ནས་བལྟ་འོང་དུས་མི་གི་ཀུན་སྤྱོད་རེད་མྱི་གི་འགྲོ་སྟངས་རེད་གཏོང་སྟངས་རྣམ་འགྱུར་རེད། ཨོ་མྱི་གི་ཁ་ངོ་བཟོ་ལྟ་རེད་སྐད་ཆ་བཤད་སྟངས་རེད། ག་ནས་ག་ན་བལྟས་ནས་ལོ་སང་གི་སོང་ཟིན་གི་ནི་ང་གཉིས་བོད་ཉི་མ་ལོ་ཚོ་སྐད་འཕྲིན་ཕེ་འདྲེ་རེད་ལེ་ཡ། རེད་གི། ཨོ་ཁ་ལག་ཅི་ཟ་ཉི་མ་ཡ་ཟོ་མཉམ་ལ་འདུག་ན་མི་ཆོག་ཅི་ཅི་ཡོད། ཅི་མེད་གི། འོང་ལེ་ཡིན་ནི་ལྷ་ས། ལྷ་ས་འོང་ཅི་གི། བོད་ཉི་མ་ལོ་ཚོ་ཡ། ཡ་དེ་བཀྲ་ཤིས་བདེ་ལེགས་སྐམ་པས། བོད་ཉི་མ་ལོ་ཚོ་དེ། ཡ་གི་སྐམ་པས། ཐག་ཆོད་ལི་ཕེ་བཟོ་དུ་དགོས་རེད། ཨའི་ལྟས་ངན་ཁྱོད་ཀྱི་སྤུན་ཟླའི་རྩེད་མོ་རྩོད་དུས་རང་གི་བོད་ཉི་མ་ལོ་ཚོ། ཁྱོད་རྒན་དྲང་མོ་ཤོད་ཟེར་གི་ཁྱོད་ང་མགོ་གཡོག་འདོད་ལ་མ་རེད་པ། མ་མ་མ་ང་གན་གྱི་རིགས་དུས་གང་ཁྲ་ར་གཉིས་ཀྱིས་ཤོར་དར། ག་ར་དགའ་དྲང་ནི་ལ་ཅི་ལོང་དུ། ལ་ཁྲ་མ་ལེན་མི་ཤེས་གི། བོད་ཉི་མ་ལོ་ཚོ་དགའ་རྫོ་ལ་རྫོ་ཅི་དགའ་དུ་ལེན་གི་རེད་ལེ་མ་ཚོ་བདུད་དུ་ལ་ལེན་དུ་ཚོ་ཡོད་མ་ལེ། ད་ལ་ཁྲ་མ་ལེན་ཡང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 ་འདི་ནང་ལ་ཁུར་ཁུར་ཅི་ཤེས་དགོས་ཟེར་ཚང་མ་ཡག་མོ་ཤེས་དགོས་ཟེར་སྐད་དགོས་ཡག་མོ་ཡོད་ནི་ཤེས་མ་རེད་ག་ར་ལ་ཐུན་ཐུན་ཅི་ལོང་དུ། ཨ་ཉི་མ་ལོ་ཚོ་ནི་མི་སེ་ཡིན། གན་ངའི་གླུ་ལེན་ཤེས་ལེ་མེད་གཞན་གཏོང་རྒྱུ་འདྲ་མེད་ཤེས། ཨ་གཞན་ལ་ནི་ཅི་པ་རེད། ཅི་ཕ་རེད་ཅི་མ་རེད་དེ་དེ་ནི་ཅི་ཆེ་རེད། ད་ང་གན་ཆུ་རེད་ག་ཁྲ་ར་གཉིས་གླུ་ལེན་འདུག་གི་དེ་མི་ད་ཁ་ཁྲལ་ཀྲིག་གི་ཤོག་ཁྱོད་སྤྲོ་མ་ཚ་ལོང་རྒྱུ་ས་ལོང་མི་འགའ་ཞིག་ང་གཉིས་བཟའ་སོང་ར་བཟོ་སྡོད་ཁོག་བྱེད་དུ། སྤྲོ་འགའ་ལོང་རྒྱུ་མ་གི། ད་ཉིན་ངོ་ཨ་འདྲ་འདྲ་བཙལ་རོགས་ལེ། མ་རྩ་ཨ་སོག་ཆ་སོག་ར་ཀི་བདེ་ལེ་མིན་དུ་འགྲོ་ནག་མོ་བཟང་པ་གྲོང་མིན་གི་བོད་ཉི་མ། དངོས་པོ་ནག་མོ་རྒྱ་མི་རྒྱ་ཡི་བོད་ཉི་མ་ལོ་ཚོ་མི་ཚེ་ངོ་ཤེས་ས། རྒྱུ་ཡོད་མི་ཐོན་ཉུ་རྒྱུ་མེད་མི་ཐོན་ཉུ་ཤེས་ལོ་ཡོད་མི་ཐོན་ཉུ་ཤེས་ལོ་མེད་མི་ཐོན་ཉུ། ཁྱོད་འདྲ་ནག་མོ་སྒེར་གྱི་ཆེན་པོ་མ་རྩ་ཐོན་མ་ཉུ་ཅི་འདྲ་ཡིན་ན་དེ། ཧོར། ཨོ། ཨ་རུ། ཡ་ད་གཞས་ཅི་གཏོང་ཐུབ། ད་གན་གཞས་ཅི་འདྲ་ཚོ་གཏོང་གོ་གཞས་དུ་ཨ་ན་ཁ་པར་ནང་གཏོང་ཤ་གཏོང་ན་ཆ་རེད། ཅི་པ་ཡིན་ཁྱེད་ཚོ་ཕ་ཡི་གི་རྨོ་གཞས་གཏོང་དུ་ཡག་པོ་ས་ལས་ཁི་ར་འོ་རེད། ཉི་མ་ཨ་ལོ་ཚོ་ནག་མོ་ཅིང་ཧྲི་ཆེན་པོ་ཞིག་གང་གི་ལེ་གོ་ནག་མོ་དང་པ་དང་། ཕ་ཡོ་ལོ་ཁོང་སི། ད་ཆེ་དུ་ང་ཁ་རུ་སེམས་མ་སྤྲོ་ཡ་ཉོ་ཙང་། ཧ་རེད་དེ་ལ་ཀན། དེ་སུ་ཤེས་རེད། དེ་ཀན་སོང་ཤེས་ཤེས་པ་ཙེ་ཤེས་རེད། དེ་སྣེ་མི་དང་ཅི་ཡོད་ས་གྲོ་ཤེས། ཨ་ཡ་ལ་ནི་སོ་ཛོ་ཡ་ཅོག་ས་ཡོད་རེད། འོ་ལེ་འོ་ལེ་ཀན། དེ་ཡོད་མི་ཅོག་ཅི་ཤེས། ད་དོ་དགོང་དེ་ཚོ་བཤད་དགོས། ད་དོ་དགོང་དེ་ཚོ་བཤད་དགོས། ཡོ་ཡོ། དོ་དགོང་ང་གཉིས་ངོ་ཐེངས་མ་དང་པོ་ཤེས་འདུག་ངས་གོ་ཆོད་པའི་གུ་ག་པའི་ཚོ་གི་མྱི་ཚོ་འགྲོ་ལུགས་ཅིག་ཤེས་གི་རེད་ཨ་མ་རེད། ཡོ་ཡོ་ཡོ། དོ་དགོང་ཅི་རེ་རེ་ཅིག་བརྫུས་དུས་ནའང་བུ་མོ་ཚོ་སེམས་ཆུང་ཆུང་རེད། ཁྱེད་ཚོ་ཕ་ཡུལ་སྐྱེས་པ་དེ་ཚོ་གི་མི་ཧམ་པ་ཚ་པོ་སྤྲང་མོ་འདི་བུ་མོ་གཅིག་ལས་མཐོང་ཆུང་ར་ཅིག་བཟོ་དུས་སེམས་ཁ་སོང་ཟིན་སྣང་བ་ཆགས་སོང་ན་ང་འདོ་བའི་ཁང་ས་སྐོར་ར་རྒྱན་འགྲོ་དགོས་མི་ཉན་རེད། ཡག་པོ་ཡོད་མ་རེད་ཨ་མ་རེད། ཁྱོད་ནང་གི་ཚུལ་ཡག་ཆེ་ང་གབ་ཀྱི་གད་ཅིག་ཤོག་ག་ལེ་དོ་དགོང་། ཨ་ཡི་ཚུལ་བལྟས་འདུག་ག་ར། དེ་འདྲ་ནང་མོ་ནང་གི་ཡང་མོ་བོད་ཉི་མ། ཨ་རོ། དེ་འདྲ་ནང་མོ་ཤ་ཚང་མ་ཐེངས་ཤིག་ལ་མ་ཅིག་ཡག་འདུག་ཡག་འདུག་ངོ་ཉི་མ་ལ་རྒྱུ་ལྟ་བཟོ་རྒྱུ་ནི་འདི་ར་ཡོད་གི་རེད། ཨ་རོ། ཧ་མེ་ཧོ་མེ་རེ་རེ་རྒས་ཡོང་དུས་མྱི་ཏོག་ཅིག་ཀྱང་གི་རྒས་ཤོག་འདུག་གི་ཟེར་ཐོན་གི་རེད། ཧ་མེ་ཧོ་མེ་རེ་རེ་ང་ཡོང་དུས་མྱི་ཏོག་ཅིག་ཀྱང་གི་སེམས་ཤོག་འདུག་གི་ཟེར་ཐོན་གི་རེད། རྒྱུ་རྩ་རྣམ་པ་ཟེར་རྒྱུ་དེ་དེ་འདྲ་དགོས་རེད་ཧ་གོ་དེ། དེ་ཡང་གང་དེ་རྒྱུ་རྩ་རེད་ད་ཁ་སུ་རྫོགས་རྒྱུ་སྤྲད་ཡོད་མ་བྱ་ལོ། དེ་ཡིན་མ་ལོ། ཡ་ད་ང་གཉིས་དྲ་ཁྱེད་ཀྱི་དེ་ང་འགྲོ་ཡིན་གོ། ཡོ་གན་ཡོ་ཡོ། སྤྱི་བཏང་ངའི་ད་ནང་གན་ཅིག་འོང་ཀ་ཧ་ལམ་འགྲོ་རྒྱུ་ར་ས་མི་ད། སྤྱི་བཏང་ངའི་གཞན་དག་ལ་དྲ་ས་རེ་མི་དྲ་རེ་རེ་མི་ཚེ་རྗེས་ལས་མེད་བོད་ཉི་མ་ལོ་ཚོ་མེད། འོ་རེ་འོ་རེ་གན། ད་ཁྱོད་ཅི་ས་ལ་གྲུབ་ངོས་བཟོ་ངའི་དྲ་སོང་ཅི་གྲོགས་གང་གྲོགས་བཟོ་ཆོག་ཨོ་གོ། ཡོ་ཡོ་ཡོ་གན་བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ་བུ་གི་དེ་ང་གཉིས་ཁོ་ཁྱི་སྐྱག་པ་ཟ་ནི་རང་དོན་རེད། ང་གཉིས་ཁོ་དགེ་བ་རེད་ཨོ་གོ། ཨ་བོད་ཉི་མ་ལོ་ཚོ་དེ། ཨ་རོ། ཅ་ཀྲང་རེད་ད་ཁོ་ཚོ་མ་སུམ་ཅག་སྐྱག་པ་ཟ་ཚོ་ཅི་འདི་མོ་ཚོ་བ་ཅི་ང་དེ་ཁུ་རུ་རང་དོན་རེད་ཕོག་རྒྱག་དགོས་པ་བྱས་དེ་རེད་དེ། ང་གི་དེ་ཅི་ང་གི་དེ་འདྲ་རེད་དེ་ལ་ད། ཧ་ཡ་ལ་ནི་སོ་སི་ཤི་མི་ན་པ་ཤ། བང་ཡིན་བང་བང་ས་བང་སོ་བང་སོ་བང་བང་ལེ་བང་ཆི་བང་པ་དེ་སོ་ཚང་མ་ལ་དོ་ཁུར་རྒྱོག་ཤི་མི་རྣམ་པ། ཅ་རང་དང་པོ་དང་གཉིས་པ་གསུམ་པ་དེ་སོ་ཚང་མ་ལ་ཉི་མ་ཨ་ལོ་ཚོ་གཟབ་གཟབ་ན་པའི་དོ་དོ་ཏན་ཏན་བྱེད་དེ་ནི་དོ་ཁུར་རེ་རེ་རྒྱག་བ་ཤི་མི་རྣམ་པ་ཉི་མ་ཨ་ལོ་ཚོ། ཅ་རང་དང་པོ་དང་གཉིས་པ་གསུམ་པ་བཞི་བ་ལྔ་བ་དེ་སོ་ཚང་མ་ལ་དོ་ཁུར་རེ་རེ་རྒྱོག་དུ་ཤི་མི་རྣམ་པ། ཅ་རང་དང་པོ་གཉིས་པ་དེ་སོ་ཚང་མ་ལ་དོ་ཁུར་རེ་རེ་རྒྱག་རོགས་གང་ཤེས་ཡང་མོ་འདི་ཁམས་པ་བསྟན་འཛིན། ཤེས་ཤེས་སྤྲོད་ཧུའི་བག་ཤང་ཐག་གི། བང་སི་དེ་ལ་སྣ་ན་མེ་ཉི་རྫས་དགོས་ཟེར་བུ་མོ་ཤ་ཚ་མོ་མ་ཆི་ག་ལེ་བུ་མོ་ལོ་18་ཟླ་པོ་ཡིན་ས་སོང་དུ་གི་ཟེར་ཅ། ཞྭ་ག་ཁ་ལ་རྒད་པོ་ཡོད་སོ་ཡོད་མ་ཡོད་མི་ཤེས་མི་ཚེ་ད་ལྟ་ནི་མེ་མདོག་བཟོ་བསྡད་མི་ཅི་ག་ཚང་མ་གི་དེ་ལ་དོ་ཁུར་ཅི་རྒྱག་དགོས་རོགས་ཤེས་ཤེས་མི་རྣམ་པ། བོད་ཡིག་ཡིན་རུ་རེ་གཉིས་ཤེས་ལེ། ཨོ་ཡ། ད་དེ་སོ་ཐ་སྙད་གསར་པ་གི་སྐོར་དུ་བོད་ཡིག་གི་སྐོར་དེ་སོ་ཕ་ཞོག་ཤུག་མ་ཡི། ཕ་རྒྱ་ཕ་ན་ཕ་ཞོག་ཉ་ཚོ་ཡག་མོ་ཕ་ཤེས་ཨེ་རེད། ཁྱོད་ཁྱོད་མ་ན་ངས་དྲི་དེན་ཅི་ཕན་འདོད། ཁྱོད་ཉི་མ་ས་འགྲོ་ཉི་ས་ས་འགྲོ་མ་ཉི་ཟེར་དོ། ཨོ་ཡ་ད་ངས་ཅི་རྫི་རེད་ལེ་ཟེར་ཟེར་དེ་ཚིག་དེ་ཕན་ཐོགས་ཅི་ཡོད་ལེ་མ་རེད། ད་ཁོ་རུ་ཤེས་ཤོག་ཤོག་མ་ཤེས་ཤོག་ཤོག་མ་ཁོ་རུ་སྤྱི་ཚོགས་ཁ་ནས་འགྲོ་ལུགས་འདུག་སྟངས་ཕོ་མོ་ཕན་ཚུན་གི་བར་ལ་བརྩེ་བ་ཟ་ལུགས་ཟ་སྟངས་ཟེར་མི་འདྲ། ལོ་རྒྱུས་མི་དགའ་ནི་མི་དགའ་ལས་ཀྱི་ལོ་རྒྱུས་ཟེར་མི་འདྲ། ད་དེ་འདྲ་རུ་ཕར་ཚུར་དྲི་བ་དྲི་རེས་བཟོ་ན་དགའ་ས་མི་འགི་ན་ཡི། རེད། ལོ་ཉེ་གི་རྩ་རུས་རེད་པའི་བརྒྱུད་རིམ་གྱི་ཁྲོད་ནས་མི་དེ་ལ་བརྩེ་དུང་བཟོ་མྱོང་། མི་གཉིས་ལ། མི་གཉིས་ལ་བརྩེ་དུང་བཟོ་ཐུབ་པ། དེ་བརྩེ་དུང་བཟོ་ཚར་དུ་ཐག་བཏགས་རྒྱུ་མེད་ཀྱི་རེད་ཅོ། གཅིག་མི་རེད་གཉིས་མི་རེད་དེ། གཅིག་མི་རེད་ན་ཡིན་ནོ་དྲན་གཉིས་མི་རེད་འདོད་གི་ཁྱོད་རང་ལ་ནོར་འཁྲུལ་སྤེལ་ཚུལ་ཡོད་དེ་ལ་རེད་གོ་ངའི་སྐད་ཆ་བདེན་པ་ཡིན། ཀྱེ་ང་ནོར་འཁྲུལ་བ་ས་མེད་ཧ་ལམ་ལས་མེད་དེ་ནས་ད། ལས་མི་འགོ། ཀྱེ་ལས་མེད་དེ་ས་ད་ཧ་ལམ། ཐེངས་མ་དང་པོ་དེ་ཁྱེད་གཉིས་བརྩེ་དུང་བཟོས་པའི་སྐབས་སུ་ཁྱོད་ལོ་ག་ཚོད་རེད། ང་ལོ་19། ལོ་19། འབྲོག་པ་ནང་ནས་ཆ་བགོས་རྒྱབ་དེ་དུ་ཨང་ཡུལ་པ་ནང་ནས་ཁང་པ་ནང་ནས་ཆ་བགོས་རྒྱབ་དེ། འབྲོག་པ་ནང་ནས་ཀྱི། རི་ཁ་ནས་ཟོག་རྫ་འགྲོ་དེ་ས་ནས། མ་མ་མ་ཀྱི། དེ་ནས་འབྲོག་པ་ཁང་པ་ནང་ནས། འབྲོག་པ་ཁང་པ་ནང་། ཁྱེད་གཉིས་ཁེར་མ་ཨེ་ཡོད། ཨོ་ཁེ། དྲེད་མོང་ར་ཅི་བཙལ་མ་ར་ཅི་སྐྲག་ཞིང་། ཨ་ཧ་སྐྲག་མ་སོང་། ཨ་ཁ་ཁ། དེ་ནས་ཁྱེད་གཉིས་ཡུན་རིང་པོ་ཐག་ཅི་ཚད་བཏགས་ཏེ། ང་གཉིས་ཡུན་རིང་པོ་ཁྱེད་བཏགས་མ་དེ་ལོ་བཙལ་ཚར་ཚུལ་མེད་ཤག་ལོ་གཅིག་ཚར་རེ་ཚར་དུ་ཁོ་རིག་ཚུལ་ཨ་སོག་ཤེས་ཤེས་དུ་ཆུ་ཕི་ཨ་སོག་ཤེས་ཟིན། ཁོ་རང་ཕ་ཨ་སོག་ཟིན་ཏེ། ཉི་མ་ཨ་ལོ་ཚོ་ཁྱོད་མ་མེད་ས་ནས་ཀོ་ཀ་བཟོ་ཉི་མ་མི་ཚོ་ཁྱོད་ཤི་ཚར་དུ་དམྱལ་བ་གྲང་མོ་ཡོད་རེད་ད། ཀོ་ལབ་བཟོ་ཉི་མ་ར་ཀོ་ལབ་ཟེར་ན་ཧ་ཨ་གོ་ཀོ་ལབ། ད་ཨ་ན་འོ་མ་འཛི་དོ་ཟི་ཅིག་གི་ཅིག་དེ་ན་ལ་མ་ཤི་ཤི་ཅིག་ཀི་དོ་ཟི་གི་གྲོགས་རྒན་དེ་འདྲའི་མ་ཀི། བུ་མོ་ཕུན་དེ་ལ་ནི་ཆུ་ནང་མོ་རེད་མང་གི་ལས་ཡ། ངའི་བུ་ཉི་མ་ལོ་ཚོ་ནི་མི་སེ་ཡིན། དེ་ནས་ང་གོང་ཁྲོས་པ་དེ་གི་རྩེད་མོ་ཁང་ཚང་སྐྱིད་རྫིས་ནི་འཇའ་ཁྱོད་ལ་ཇུས་གཏོགས་ཅི་ཡོད་སུ་མང་གི་དུ་ཕི་ཤ་པོ་ཉིད་དུ། བུ་ཉི་མ་ལོ་ཚོ་ཁྲོ་ཤེ་ཐོག་ཤི་ལི་ཉེན་ཁ་ཡོད་ལེ་རེད་ཤ་ཉེ་ཁྱོད་ཁ་རོ་ཆུ་རུ་ཆུ་རུ་ཀྲོང་ལོང་བཟོ་མ་སྡོད་མ་ཚོ། འོ་ཡ་དེ་འདྲའི་རེད། དེ་ནས་ཁྱོད་མི་དགའ་ལ་རྒྱུ་མཚན་ཅི་རེད་དེ་ད་དེ་ལ་ཕ་མི་དགའ་ལ་རྒྱུ་མཚན། དེ་གན་ཁོ་བུ་མོ་གཞན་དག་ལ་དགའ་བའི་ཤིང་འདྲ་ཁ་པར་འདྲ་དགའ་གཏོང་འདུག་ད་ནི་ང་དགའ་མ་དེ། ཁྱོད་ཆགས་སྡང་བེད་ཚི་ཡོད་འཛུལ་ཡོད་དྲག་ལེ། འདི་ཕི་ཁ་ཁ་རེད་ཚ་དེ་དེ་གཉིས་ཀྱི་བར་མཚམས་དང་ན་ག་ཚད་ལྷག་དེ། ཨའོ་གན། དེ་མ་དང་པོ་དེ་ཁྱེད་གཉིས་ཕི་ད་ལ་གཞས་ལུས་གཞས་ཟེར་མི་འདྲ་ཁ་ཁ་རེད་འགྲོ་ལེ་མ་ཡི་དགྲ་ཁ་ཁ་ཡུལ་སོ་སོ། ཨོ་དེ། དེ་ཕི་རེད་ཚ་དེ་ད་ཐེངས་མ་གཉིས་པ་དེ་ཚོས་ཨོ་རྗེ་བཙུན་མ་མགོ་དེ་ཚོས་སྒྲོན་འོང་པའི་སྐབས་སུ་དེ་གཉིས་ཀྱི་བར་མཚམས་ལ་ཅི་ཟེར་ལྷག་དེ་ཟེར། ཧ་ལམ་ལོ་གཉིས་ཚར་ཙམ་ཡིན། ལོ་གཉིས་ཚར་གི་བརྒྱུད་རིམ་གི་ཁྲོད་ནས་འབྲུ་གཅིག་གཉིས་འབྲུ་གཅིག་ད་ཁ་ཡོང་ལོ་ས་མང་གི་སང་ནི་གི་ཟིག་སེམས་ནང་ཚོང་ལྷུང་འདྲ་རྩེ་ཤོད་འདུག་ཨོ་ཨ་ཡེ་ད་རུང་ཡང་བསྐྱར་གཅིག་ཉོ་དགོས་ན་མྱི་འདི་ཡག་ཚ་ཐུག་རྒྱུ་སང་སང་གི་སེམས་ནང་ཚོང་ལྷུང་རྩེ་ཤོད། ཨ་རུ་ཡང་བསྐྱར་བཙལ་ཉོ་གི་ན་ནི་ཡིན་རྒྱག་ཚ་ཚ་ཉལ་གི་མ་ལས་འདྲ་དྲན་དགོས་གི། ཨོ་རེད་དེང་སང་ནི་ལོ་གཉིས་ཚང་ནི་ཡང་བསྐྱར་གཅིག་ཉོ། དེ་གི་དེ་སྡོད་ཚར་གྱི་རེད། འདི་དེ་རེད་སེམས་སུ་ལ་ཡ་དེ་རེད་མ་དེ་ཟེར་བོད་ཉིན་པོ། ད་ནས་ཅི་དྲན་ཞིག་ད། ད་གི་ངོ་མི་གི་ད་ལོ་ཚད་སེམས་ཚད་རེད་ད་དྲན་ནས་འདྲ་མེད་ཤི་ད་ཡ་སོ་ལོ་ལས་མི་ད་དྲན་སོང་། དེར་གི་ད་ཁྱོད་རུ་དེ་ཉིན་ཁོ་མི་རེད་རྒྱུ་དེ་ཅི་ཡིན་ཤི། ང་དགོས་དུས་ལ་དོན་དག་རེད། བོད་ཉི་མ་ལོ་མོ་རེད། ཨ། སྐད་མི་གདའ། སྐད་མི་གདའ་སྐད། ཅི་རེད་ཐེབས་ནི། ཝའི་ཝའི། ད་ད་ད་ད། ད་ཁྱོད་གཅིག་མི་རེད་གཉིས་མི་རེད་རྒྱུ་དེ། ང་ཐུག་སྡོད་ལ་གི། ང་ལས་ཡོང་ཡོད་སྡོད་ལ་གི་རྟེན་འབྲེལ་ཡིན་གྱི་རེད། བོད་ཉི་མ། ཡོད་སྲིད་ཡོད། ཡོད་ཡོད་ཡོད། ཡོད་ཡོད་ད། ལོ་ལོ་ལོ། རྣམ་པ་གསར་པ་ཁྲིད་དུ་ཡོད། ཡ་ཡ། དེ་ནས་ཨ་ཡེ། དེ་ནས་དེ་འདྲ་དེ་འདྲ་རེད་དེ་ག་རེད། ཡ་ཡ། ད་ཆར་ན་རེ་ཁན་ད་ན་ཐང་གི་གེ་མོ་ཟ་མ་རེ་ག། ཁོ་ཀ་ཏིང་དང་ང་ན་ཏིང་ག་ཡོད། བོད་ཉི་མ་ཨ་ལོ་ཚོང་ད། ད་མི་ཆོག་ཅི་ཅི་མང་གི་ངི་ཉེ། ཨོ་རེད་ཨོ་རེད། ད་ཁྱོད་འབུ་མ་ཀོ་གི་ལྷ་ས་འོང་ཡིན། ད་གན་ཁྱོད་ལྷ་ས་ང་ཏག་ཏག་གཏན་འཁེལ་ཤུགས་བཙལ་ན་ནི་འོང་ཅི་གཞན་འོང་མེད་ང་། ཁྱོད་ན་ཡོད་དུ་ཡ། ད་ན་ད་ས་སྐྱེས་ཕོ་ལས་མི་ར། ད་སོང་ད་སོང་ད་ད། ན་ཤེས་མི་ཕུད་ཚར་དུས་ད་ད་དོ་དགོང་དེ་འདྲ་ཡིན་ང་གཉིས་དོ་དགོང་ལེ་ཚན་དེ་ད་ན་ཡོད། ད་ངའི་སྐད་ཆ། མ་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 ཀེ། ན་ཡོད་རྒྱུ་མེད་ཚར་དུས་ངའི་སྐད་ཆ་དེ་ཚོ་ད་སྣང་མེད་བཟོ་ནས་སྣང་མེད། གན་ཅི་ང་ཧྥེ་ཀོན་ཙི་ཙི་རུ་ཙི་ད། ཧྥེ་ཀོན་ཨང་། ཁྱོད་ལྷ་ས་འོང་ལུགས་ཐོག་མ་ཚ་མ་ཁྱོད་ངས་ཁྱོད་ཅོ་ཙོ་ཧྥེ་ཀོན་བཟོ་གི། གན་ཅི་ང་ཧྥེ་ཀོན་ཙི་ད་ནི་ང་ལྷ་ས་འོང་ནས་ཐག་གཅོད་རྒྱུ་ཅི། ཡ། ཡ་ཧྥེ་ཀོན་བཟོས་གི། འོ་ཡ། ད་ལྟ་ན་འོ་མར་རྫོ་བདེ་མོ་ཅིག་ག་ལས་ངན་བོད་ཉི་མ་ལོ་ཚོ་དེ་འདྲ་གི་ཉི་སོས་ཟེར་གྲོགས་མོ་ཅིག་ཁྱོད་མི་ཀུན་སྤྱོད་དེ་འདྲ་མི་ཚུ་མེད་སྡོད་གོང་དེ་གོང་ཁྱོད་ལ་དགའ་མི་ཧྥུན་སི་འབྲི་མ་ཁེ་རེ་མ་དིང་གི། དེ་གི་ཁྱོད་ཨ་ཕ་ཡིན་ན་ཤེས་ས་མིན་གི། དེ་མི་ཚུ་ཁྱོད་འཇིག་རྟེན་ཞ་ཇོ་ཅིག་ཁྱོད་ལ་དགའ་ས་མིན་གི། ཏོ་མི་གི་ཀུན་སྤྱོད་དེ་དེ་འདྲ་ཡོད་ཚ་དེ་གོང་ཁྱོད་ཧྥན་སི་ཁེ་རི་མ་ཅི་ཡོད་ལེ་རེད་ཧ་གོ་ཐི། ད་ངས་ཤི་ནི་ཁྱོད་ན་ལྷའི་མི་དེ་ནི་ཕན་གོ་ལེ་མི་ཚེ་ངས་ཚེ་ཤེས་མི་མང་པོ་ཁ་རུ་ཁོང་ཁྲོ་བཙོང་འདོད་ཟིག་གི། མི་ནང་ནི་ཕི་གཉིད་སད་ལ་རིག་གི་མེད་ཟིག་དེ་ན་ཕ་ཕོང་གི་ད་དེ་མི་ཚེ། བོད་ཉི་མ་ལོ་ཚོ། ཁོག་པ་ཆེན་པོ་སྤྲང་མོ་ཞིག་སྤྲང་མོ་ཁ་ལེ་ཡིན་སྣེ་གཅིག་མི་ཤེས་ཁ་མི་རིག་ཁ་ཞིག་བསྡད་བསྡད་ཟིན་ཏེ། ཟས་ཀྱི་གཏོང་གི་མེད་མི་ཀྱི་ཕ་ན་ཅིག་ཀི་གཏོང་བཟོ་བསྡད་དེ་འདི་མོ་བོད་ཉི་མ་ལོ་ཚོ་པའི་ཨོ་མདོ་ལོ་ནི་སྐྱ་པ་གྲ་མ་ཤི་ཤི་ས་ཡོད་ཅི་ཤེས། དྲི་མ་ཕ་ལས་ཀྱི་གཉིས་སྡོད་དུས་མི་ལ་རི་ཟ་ཁྲག་དུག་བཟོ་ཤེས་ཀྱི་མི་ཅི་ཤེས་རེད་ད་དེ་འདྲ་མི་དེ་བོད་ཉི་མ་ལོ་ཚོ། མི་ལ་ཡ་སྤྲོད་མ་སྤྲོད་བཟོ་རྒྱུ་དང་མི་ལ་ཕྲག་དོག་བཟོ་ཤེས་རྒྱུ་དེ་མི་གི་གྲས་ལ་འགྲོ་ལེ་མ་ད་ལྟ་ཕྱི་ཚོགས་ཁ་ལ་ཤ་ཉེ་དགའ་གི་ཚོ་བོད་ཉི་མ་ལོ་ཚོ་འགྲོ་ལེ་མ། མི་ཟེར་རྒྱུ་དེ་ཁོ་རང་ཚོང་ལས་བཟོ་བའི་བརྒྱུད་རིམ་གི་ཁྲོད་ནས་ཚོང་བཟོ་སོང་ན་རང་དབང་རེད། མི་བཟོ་སོང་ན་རང་དབང་རེད། ཕན་ཚུན་བར་ལ་གཅིག་གིས་གཅིག་ལ་རི་ཟ་ཕྲག་དོག་བཟོ་དུ་དགོས་དོན་ཅི་ཡོད་རེད། དེ་ནས་རང་རང་སོ་སོ་གཙང་པ་རང་རང་སོ་སོ་གི་ཟ་བསྡད་རེད། རང་རང་སོ་སོ་ཁྱིམ་ནང་རང་རང་སོ་སོ་བསྡད་རེད། ཨ་མ་རེད། རང་རང་སོ་སོ་ནང་མོ་རང་རང་སོ་སོ་གི་སྤོང་བསྡད་རེད། མི་ཚེ་ཁྱོད་ནང་མོ་ང་སྤོང་ལ་དབང་ཆ་ཡོད་མ་རེད་དེ། ངའི་ནང་མོ་ཁྱོད་སྤོང་ལ་དབང་ཆ་ཡོད་མ་རེད་དེ། དེ་ཅི་ཆགས་སྡང་བཟོ་དུ་དགོས་དོན་ཡོད་རེད། བོད་ཉི་མ་ལོ་ཚོ། ལས་ངན་དྲང་པོ་ཁོར་དེ་མ་ཐེ། དེ་རིང་འདུག་ཚ་ལེ་རེད་དེ། ད་ང་ཨ་སོའི་གླུ་ལེན་མི་པ་ཤོད་ཆེན་ལ་འོང་ཁང་མ་དེ་ང་རྒྱུ་མཚན་ཅི་རེད་བཟོ་དུ་ངས་ཨ་དགོང་ཅིག་སི་པན་ཡང་མོ་དྲང་མོ་ཅིག་བཟོས་ཡོད་ལེ་རེད། ཤེས་མི་རྣམ་པ། རྫ་ཡི་ནི་ཚུར་ཁོས་ཡོང་ཟེར་ཨ་ཚ་ཚ་རྫིས་གོ་ཟེར་སི་པན་ཅིག་ད་བུ་མོ་ཐང་ཆེན་གི་ཟ་འོང་དེ་ཨ་ཚ་ཚ་ཨ་ཚ་ཚ་བཟོ་དུ་གི་ཟིག་ཅིག་བཟོས་ཡོད་ལེ་རེད་སི་པན། བུ་ཐང་ཆེན་གི་ཟ་འོང་དེ་དེ་ཚེ་ཚ་གོ་ཚ་ལེ་མ་དེ་ཨ་ཚ་པེ་ཙི་རེད་ལེ་རེད། སི་པན་གྱི་བུ་ཅིག་བཟོས་ཡོད། བོད་ཀྱི་མ་ལོ་དེ། སི་པན་གྱི་མིང་ལ་ཨ་ཚ་ཚ་ལོག་ཡོད། དེ་ནི་ཨ་ཚ་ཚ། ཨོ་སི་པན་ཟ་དུ་ཁ་པི་ཚ་ཚ་རེད་ལེ་དུ། དེ་ང་གཉིས་ཚ་པོ་སྤྲང་མོ་ཁྱོད་རེད་ཀ་ཅ་ལག་ཅིག་བཟོས་ཡོད་ན་གི་ཅིག་མིང་དེ་དགེ་བཙོང་ཟིག་ར་ཅིག་བཟོ་བ་རེད། ཤེས་མི་རྣམ་པ་ཉི་མ་ལོ་ཚོང་། ད་ང་དེ་དོན་དག་སང་ཉིན་གནངས་ཉིན་ལྷ་ས་ཡང་འགྲོ་གི་ལེ་ར། དེ་རིང་དང་སང་ཉིན་གཉིས་སྟེང་ཆེན་དང་བྲག་གཡབ་ཡུལ་མི་སྤུན་ཟླ་རྣམ་པ་དང་སྟེང་ཆེན་གྱི་ཡུལ་མི་སྤུན་ཟླ་རྣམ་པ་ཐམས་ཅད་དགའ་ལེ། ཁ་དགེ་ཁོ་ལ་མི་ཤོང་གི་ཟེར་དགེ་བཙོང་སྐྱིད་པོ་དགའ་མོ་ཞིག་འདུག་རེད་ལེ་ཡ། དེ་འདྲའི་རེད་ཤེས་མི་རྣམ་པ། འོ་བོད་ཉི་མ་ཨ་ལོ་ཚོ་དེ་འདྲའི་རེད། ཨ་ཀྱི་དགའ་དགའ་མ་ཚེ་རིང་དུ་དགོས་ཀྱི་མ། ཡོག་ཡོག་གི། མ་འོངས་པ་ང་གཉིས་གཉེན་སྒྲིག་རེ་བཟོ་འདོད་ཁ་ཤོད་དུ་འཚོ་བ་རེ་བཤད་ཁ་ཤོད་ངའི་ཚོང་ལས་རེ་བཟོ་ཁ་ཤོད་དུ་བཤད་དགོས་ནི་སྐད་ཆ་བཤད་དགོས་ནི་ཅི་འདྲ་སང་གི་ཉི་མ་ཨ་ལོ་ཚོ་ནི་མི་སེང་། ད་ངའི་རུ་པ་གཉིས་ཡག་ཐེངས་བ་མ་ཟི་ང་མི་ན་རུ་པ་གཉིས་དང་དགོས་འདོད་ཟིག་ཡོ་ཡོ། ཡ། དོ་དགོང་ང་འདི་གའི་ཚོང་ཚང་འདི་གི་དོན་དག་སྐད་ཆ་དོ་ར་བཤད་འདོད་སོ་དྲ་མིག་ལེན་མེད་བཟོ་ཁང་བསྡད་སོ་མིན་ག་ཡ་ཡ། ཅི་ཚོང་ཚ་བཟོ། ད་ཡིན་ཉིན་གི་བུ་རོ་འདི་ཚོང་ཚ་བཟོ་ཆ་གྲོགས་བཟོ་ང་འགྲོ་རུ་སུ་དེ་རུ་སྟེང་ཆེན་བཙལ་དུས་སང་ཉིན་བྲག་གཡབ་འགྲོ་གི་དེ། ཨོ། གནངས་ཉིན་ལྷ་ས་འགྲོ་ཨ་ཚ་ཚ་བཙོང་ཅི་བཟོ་གི་དེ། ཐུབ་པའི་ཨོ། ཨ་ཚ་ཚ། དེ་རུ་ཨ་ཅག་མནའ་མ་གསར་པ་ཅི་འདྲ་དེ་བཤད་ལོ། ཤ་ཚ་མོ་མ་ཅིག་གི་ལེ་ལ། བོད་ཉི་མ་ཨ་ལོ་ཚོ་གཟུགས་པོ་ཅི་ཡག་རྫུ་ཁ་རུ་ཅི་མ་ར་གི་ཡག་ཅི་ལོང་དུ་ངའི་ཤ་ཉེ་རེད་དེ། ཡར་ལོངས་དུ་ཅི་བཤད་མ། ཁ་རུ་ཅི་མ་ཕ་གཟུགས་པོ། ཁོ་རྫ་སྟོད་བུ་མོ་ཚུར་ཁྲིད་ཤོག་རྫ་སྟོད་བུ་མོ་མྱི་མང་པོ་ཟེར་ཡོད་ས་ཡོད་ཨེ་ཐི། རེ་རེ་གཉིས་རེ་རང་གི་ན་ཁྲིད་ཤོག་ཨའོ། ད་ལས་མང་པོ་ཅིག་མྱོང་པའི་འཛི་ཐུག་ཡ། མདང་ཨ་ཁ་ཁ་ལས་ངན་ང་མེད་ཚ་དུ་ཁྱོད་རྟག་སྡོད་མི་འདྲ་ས་ཡོད་སུ་ལོག་མི་དགའ་ར། དགེ་འོ་ཀང་ཁའི་ཕོ། ཨོ་ཉི་ཀང་ཁའི་ཕོ་ཧྲི་པ། ཨོ་ཡ། ངའི་སེམས་ནང་ལ་ཡོད་དུས་སེམས་ནང་ལ་ཡོད་དུས་ཡ་ཅག་འདི་ངའི་སྲིང་མོ་རེད་རོ་ན་ཆུ་ཨོ་མོ་རྫི་གོ་ཟིན་འདི། ཡོང་ཡོང་གི། ཡ་འདི་ངའི་སྲིང་མོ་ར་གི་གཡུ་སྒྲོན་རྫི་གོ་ཟིན་འདི། ཨེ། ཨོ་མོ། ཨོ་མོ་ད་འོང་སྐད་ཡོད་མ་སྤྲོ་ཨེ་ཅི་རེད་ག་བོད་ཉི་མ་ལ་ཚོ། སྐད་འོ་དྲ། ཝེ། སྐད་ཡོད། སྐད་ད་ལ་གི། ད། གཡུ་སྒྲོན་གཙོ་སྡོད་ཀྱི་འདི་ངའི་སྲིང་མོ་རེད་ཟེར་ཡིན། ཡོ་ཡོ་ཡོ་གི། ངའི་ཨ་སི་བུ་མོ་རེད་འདོད་ལེ་རེད། གི། ལོ་ཡ་ཟེར་རེད། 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 ཡོ་ཡོ་གི། ངའི་གཉིས་སྲིང་ཉི་མི་རུ་ཆེ་རེད། ཡོ་ཡོ། ཕ་རྒྱ་འདི་ངའི་ཤ་ཉེ་རེད། འདི་ཨོ་མོ་ནི་ངའི་སྲིང་མོ་རེད་རོ་གཡུ་སྒྲོན། ཡོ་ཡོ་གི། ངའི་སྲིང་མོ་རེད། དེ་ཉུང་ཕི་ཚོས་ངོ་སྤྲོད་བཟོ་དགོས་མ་ཚོང་ཁ་གཉིས་ཁ་རོ་ཅི་ཡིན་ས་འགའ་དྲན་རེད་གོ་ཡ། ཡ་དེ་འདྲ་རེད། དེ་ནས་ངས་ཀྱང་རྩེད་མོ་ཅིག་རྩེ་ཡ་རེད། རེད། རེད་རེད། 263་གི། ཨོ་ཡ། རྟ་རྒྱུག་གོང་མེ་ཏོག་འཐུ་གོང་བཟོ་ལས་རེད། དྲ་ཡིག་སྙིང་གི་སྦུར་བ་ཆ་སྒྲོག་བཟོ་གོང་དུ་ཁུར་ཚོང་ཚགས་པ་བཟོ་མོ་ས་ཆ་ག་ནང་གི་ལྟ་ཤེས་དོ་རྩེད་མོ་རྩེ་ཤེས་འདུས་ལས་ར་རྒྱ་གོང་ཁྲོས་པ་དེ་རི་ཆེ་ཆུང་མོ་ཅིག་ཡོད་དོ་ཁོ་现在上ཤོག་འདི་མོ་现在是加上双倍། དོ་ད་ད་ག་ད་ཅི་ཤོད་གི་མེད་ཉི་མ་རི་ཆེ་ཆུང་མོ་ཅིག་ཡོད་དོ་ཁོ་现在上། ཡ། དེ་རིང་ཡུལ་སྒྲོན། ཨོ་གེ། 真心话 བྲིས་འོང་དུ། ཨང་ཁྲིན་ཧྥ་གཞན་དག་བརྩིས་སོང་འགྲོ། ལ་ནི། འདི་ཅི་པ། ཅི་པ། ས་རྒྱ་ཅི་ཟེར་ཡོད་ས་རྒྱ། ས་རྒྱ་ཏིས་སོ་གི། ས་རྒྱ་ཏིས་མི་སྲིད་སྤྲང་མོ་མེད་ལེ། སྤྲང་མོ་ཆེན་པོ་མེད་དེ་ད་ལུ་པོ་རེད་ཟེར་རོ། ཨ་སོ། འདུ་ས་ཉིས་ས་འཛོམས་ས་རྒྱ་ཆེ་ལ་ལ་གྲ་སྒྲིག་བཟོ་གི་རེད་མ་ཚ། ཆ་གི་འདྲ་མ་འདྲ་ཞོག་གི་རེད། 可以吗？ ག་ར་ཕ་སོང་དོ། ཡ། ད་ས་ཆ་ཆེ་ཤོས་ཆེ་ཤོས་ག་ན་རེད། ཆེ་ཤོས་ན་གི་དེ་ནི་ཨ་མདའ་རྒྱལ་ཧོང་རེད་ཚེ་ལས་ཧོང་ཁོང་བ་རེད་ཚེ་ཆུང་ཆུང་སྤྲང་མོ་དེ། ངའི་སྲིང་མོ་ཕུ་འདི་བོད་ཉི་མ་ལོ་ཚེ་ཧྲི་ཚེ་ཡག་མོ་ཡོད་ནི་ཤེས་ས་མི་དགོས། ཧོ་ཡ་ད་ཆོས་ཅན་དུ་ཤིང་ད། ཐུ་མ་དེ་གི་ཉི་མ་ཡ་ཚེ་ཉོ་རུ་ཅིག་ཤི་མོ་རྣམ་པ་ཚེ་རེ་ནོ་ཅི། ངའི་སྲིང་མོ་ལ་ཧྲི་ཚེ་ཡག་མོ་ཡོད་ནི་ཤེས་ས་མི་གདའ་བ་བོད་ཉི་མ་ལོ་ཚོམ། ཧ་མ་ད་དེ་ང་ཚོ་འདུག་ཤི་མ་ད། ད་ལྟ་ཁ་མི་བསྟན་གོ་ཆགས་ཚེ་ཤེས་ཆ་རྒྱུ་མཚན་ཅི་རེད་གོ། ད་ཅི་པ་ཡིན་ད་པ་ཡིན་ད་ལྟ་མ་བརྗེད་ད་ལྟ་མ་བརྗེད། ཨ་ག་ཟི་ཅིག་གི་སྐད་འཕྲིན་ན་ད་ལྟ་ཁ་མི་བསྟན་གོ་ཆགས་ཚེ་ཤེས་ཆ་རྒྱུ་མཚན་ཅི་རེད་གོ། དེ་བསམ་ཤེས་པའི་སྒོ་ལས་ཆོག་མ་དེ་ང་ཆོག་ཚེ་ཁྱོད་མི་དོ་ཅོག་ང་འོ་ཚོ་ཧྲི་མ་གི། ཨོ་ཡ། ད་ངས་ཁྱོད་རང་སྐད་ཆ་དྲི་བ་གསུམ་དྲི་འོ་ལེ་རེད། དྲི་བ་དེ་གཏོང་ལེན་མ་ཕོད་ན། ལག་པ་ནང་ལ་བཅོལ་ནས་75་རེ་བཙལ་དགོས་ལེ་རེད། ཧ་གོ་དེ། ཨོ་ཡ། གནའ་སྔ་སེ་ང་ཚོའི་ཁྱིམ་ནང་ལ་བཞག་སྡོད་ཀྱི་ཁ་པར་ཡོད་རེད་ལེ། ཙོ་ཇི་ཁ་པར་ཟེར། ཙོ་ཇི་ཏེན་ཧྭ་ཟེར་ཡོད་རེད་ལེ། དེ་ལ་བོད་སྐད་བརྗོད་དུ་ཅི་བཟོ་རེད། ལམ་སྟོན་ཁ་པར། མ་རེད། ད་ཤེས་མ་ཐིག་འོ་ཡ་ད་ཕ་དེ་ཚོ་ན་ཕ་སོ་ཧྥང་ཏ་ཐི་སྐད་ཆ། ཧྥང་ཏ་བས་རྒྱུ་དྲན། ང་ཚ་མང་ག་ད་ད་ཡོད་ལ་དེ། ད་ང་ཚ་ནི་ཧྥང་ཏ་དེ་ཚོ་ག་གི། ཁྱོད་ཧྥང་ཏ་ཡོད་ཤག་གི། ཨ་ཅག་ད་ན་ཕ་སོང་ཨ། ངས་ད་རེད་ད། རེད་མི་ད་ད་ད་རེད་མི་ད། ད་དེ་ལ་བདེ་འཇུག་ཁ་པར་ཟེར་ལ་རེད། བདེ་འཇུག་ཁ་པར། བདེ་འཇུག་ཁ་པར། ཨོ་བདེ་འཇུག་ཁ་པར། ད་ཨ་ཡེ་ཁ་ལི་ཧྥང་ཏ་རེད། ཨེ་འདི་ཧྥང་ཏ་བཟོ་གི་མ། ངའི་སྲིང་མོ་འདི་ཧྥང་ཏ་བཟོ་མ་འོང་དོ། ད་རེད་ད། རེད་མི་ད། ཧྥང་ཏ་བས་སུ་སུ་ས་འོ་ད། ཨོ་མོ་ཚ་ཡོད་ལེ་ཡིན་ནོ་ཨོ་མོ། ང་ས་ད་ཧྥང་ཏ་ང་ས་ད། ང་ས་ཧྥང་ཏ་ཆི་ད་ཡི། ཡ་མ་ནི་ཧྥང་ཏ་ཞིག་ཚེ་ཤི། ཕུན་དེ་ཧྥང་ཏ་ཞིག་ཏུ་ཕུར་ཕུན་དེ། མ་མོ་འབོ་མ་ཕུན་དེ། ཤ་ཇ་ཇ་ར་དེ་ཕ་ཕུ། ན་ཆུ་འོ་མོ་ཚོ་དེ་ང་ཚ་སྐད་མ་ཚ་ཡོད་མ་ཁྲོ། སྐད་མ་ཚ་མང་ག་ཕི་པི་མེ་ཤི་ཤི་ཚུ་གོ་ཤོད་དུ་ཙེའུ་ད། དགོངས་དག་བསྟན་དགོངས་དག་རྐང་པ་ནང་ལ་འདི་ལག་པ་ནང་ལ་བཅུག་རྐང་པ་ནང་ལ་ག་བཅུག་ལོ་ཟེར། ད་སྡོད་ད་མ་སྡོད། 15། ཨའི་ཁོ་དུད་འགྲོ་ཚོང་པོ་བྱོས་སུ་ཁོམ་མེད་ལ། བོད་ཉི་མ་ཨ་ལོ་ཚོང་ར་ཚོགས་སུ་ཁོམ་མེད། 13། 14། ཡ་ཡ། པིན་ཧོང་ཁྲང་ལ་ཅི་ཟེར་རེད། པིན་ཧོང་ཁྲང་ལ། ང་ཟེར་ནི་གི། པིན་ཧོང་ཁྲང་ལ་ཅི་ཟེར་རེད། རྒྱ་མ། ཧོང་ཉོ་ལ་ཅི་ཟེར་རེད། ཧོང་ཉོ་ལ། ཧོང་ཉོ་ལ་མི་ཤེས་གི། ཨེ་ཙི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 ། ད་རུང་15་ཙི། ཧོང་ཉོ་ལ་མ་ཤེས། ཤ་ཚ་འོ་ལེ་རེད། སོང་ཡོད་རེད། ཙི་མེད་དེ་སོང་། ང་ཤི་ས། གླང་དམར་རེད། གླང་དམར། གླང་དམར། ད་ལྟ་དེ་འདྲ་རྩེ་དགོས་ལེ་རེད། ཡ་ད་ཅི་ཤེས། སྐར་མདའ་ནམ་མཁའ་ཆེད་དུ་གི་རྩེ་དགོས་ལེ་རེད། གཅིག་གཉིས། གསུམ། དོ་ཀི་རི་ཀི་དོ་ཀི་རི་ཀི་ཡོད་རོགས་ཞིག་བཀའ་དྲིན་ཆེ། ཐུགས་རྗེ་ཆེ། མགོ་པགས་ཙམ་མ་མ་ནས་ཡོད་རོགས་ཞིག 10། 11། 12། 13། དོ་ཀི། 14། 15། འོ་ཡ། ཡ། ད་དབང་མོ་ཧྥ་ད་ཤེ། ད་རུང་ལོག་ཕྱིན། མོ་ཏོ་ཁྲེ་ལ་བོད་སྐད་རྒྱག་ན་ཅི་ཟེར་རེད། ཨའོ་ཀེ། མོ་ཏོ་ཁྲེ། མོ་ཏོ་ཁྲེ་བོད་སྐད་རྒྱག་ན་ཨེ་ཀེ། ཨོ། སྦག་སྦག་ལོག་སྦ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 ག་ཙམ་མ་རེད་ཀེ། འཕྲུལ་རྟ། འཕྲུལ་རྟ་རེད་འཕྲུལ་རྟ། དེ་ནས་ཐོ་ལ་ཅི་ལ་བོད་སྐད་རྒྱག་ན་ཅི་ཟེར་རེད། ཐོ་ལ་ཅི། ཐོ་ལ་ཅི་ཡོད། ཐོ་ལ་ཅི་ལ་ཅི་ཟེར་རེད། ཁྱེད་ཚོ་ཕ་ཡི་ཐོ་ལ་ཡོད་མ་ཡིན། ཐོ་ལ་ཡོད་རེད་ཀེ། ད་ད་ད་ཡང་མི་གཏོང་འགྲོ་སྡོད་ཀྱི་དེ་ཡོད་རེད། ཡོད་རེད་ཀེ། དེ་ལ་བོད་སྐད་རྒྱག་ན་ཅི་རྫོགས་ཀྱི་རེད། དེ་གཅིག་གོ་ཙ་ཞུ་ན། ད་ཤེས་མི་འདྲ་གི། ད་ཕ་སོང་ལོ་སུ་དེ་འདྲ་རྩེ་སྟོད་དོན་ཕ་ཕུད། མ་ཡིན། འབྲི་འཐེན་རེད་འབྲི་འཐེན། འབྲི་འཐེན་ཚོ་ལེ་རེད་ཐོ་ལ་ལ། ཨ་བླ་མ་མཁྱེན། ང་ཚོ་ནི་ཤེས་ཤེས་དང་། ཅི་རེད་ཤོག་སྲིང་མོ། ང་སྲིང་མོ་སྲིང་མོ། ང་སྲིང་མོ། ལྟས་ངན་ཁ་ཅིག་བསྟན་ནོ་ག་བཙན་ཡོད་རེད་ཕི་བསྡད་སྡོད་དོ། ང་མེད་ནི་ཁྱེད་དུ་གྲི་པོ་སོ་མི་ཤེས་ལ་རེད། ལོ་ཤེས་ས་མི་གི་རྒན། བཀའ་འགྲོ་མི་འདི་ཚང་མ་བཀའ་འགྲོ་ཟེར་གྱི་རེད། ད་གོང་ཁྲོ་པ་དེ་གོང་དངོས་གནས་དྲང་ནས། བུ་མོ་དེ་གི་གཟུགས་པོ་བལྟས་བསྡད་ཡོད་རེད་བརྒྱ་ཆ་100། སྐད་ཆ་ཕོ་པའི་རེད་ཡོད་རེད། ཧོ་རེད། ཧོ་ཅན་ཉན་ཙང་ང་ཙི། ཨ་ཀ་ལོ་ཧྲི། 25个服务证。 好好。 ཧྥན་ཏ་ཤི་ཕུན་ཏེ་གི་གི་ཧྥན་ཏ་བཟོ་ས་སང་གི། ཨོ་མོ་ཙང་རེད། ཨོ་མོ་ཧྥན་ཏ་ཤི། ང་སང་གི་ང་སང་ང་ང་གི་ཤི་གི། ད་རེད་འདི་25ཙི་ཡ་25། ངས་ཀོན་འགྲོ་འདུག་ཀོན་འགྲོ་ཡིན་ཤི་ཅང་། ཀོན་འགྲོ་མེ་ཏོག་ན་ཅི་ཨོ་མོ། ན་ཅི་ཨོ་མོ་ད་འོང་གི་ཡོད་མ་ཐུབ་ཐ་ལེ་ལ་ཡ་ཁྲིམས་དང་སོ་ཉི་མིང་ཐེ་ཤ་གོ་ལོ་ལོ་མ། ཨ་ཡེ་ན་ཅི་ཨོ་མོ། ཨའོ་ཀེ། ཁྱོད་སང་ཉིན་ཁ་པར་དེ་བརྟག་དཔྱད་ཅིག་བཟོ་དགོས་ས་ཁྱོད་སྨན་ཁང་ནང་ཅིག་ཁ་སོ། ཡོང་ཡོང་ཀེ། ད་ངས་ཁྱོད་ངོ་སྤྲོད་བཟོ་ཨ། ཡོང་། ང་གཉིས་འདྲེས་ན་ད་དོ་དགོང་སྐད་ཆ་མང་པོ་བཤད་རེས་བཟོ་ཚར་ལེ་རེད། ཚོ་མ་ཡ་མ་ང་བཀའ་འདྲི་ཨ་མ་རེད། བཀའ་འདྲི་བཟོ་རེད། རེད་རེད་ཀེ། ནས་ཡ་ན་ལ་ད་ཁོ་རེ་བླ་མཚོ་རྫི་ཟེར་ར་དུ་གཡུ་སྒྲོན་རྫི་ལེ་ར་ལྷ་ཤི་རྫི་ལེ་ར་ཆུ་མཚོ་རྫི་ལེ་ར་ལྷ་མོ་རྫི་ལེ་ར་བུ་མོ་འགའ་འགའ་ལེ། ད་ད། ང་ཨ་དགོང་གི་བུ་མོ་འདྲ་དོ་ཨ་སི་གི་བུ་མོ་འདྲ་དོ་ང་རང་གི་སྲིང་མོ་འདྲ་དོ་ཕ་ཡི་སྐྱིད་པ་ར་དེ་འདྲའི་ཆུང་ཆུང་རེད། ཡོ་ཡོ། ད་ནི་དེ་ལྟ་དུས་སེམས་ཁམས་ཆེན་པོ་བཟོ་གི་རེད། མི་ཚེ་རྩེད་མོ་ཁང་ཐང་འཛོམས་དུས་རྫོང་ནི་སྙི་མོ་ཟེར་ལ་འགྲོ་རྫོགས་གི་རེད་མི་ཚེ་ང་གཉིས་ཁེ་རི་ཁང་པ་ནང་ལ་འཛུལ་འཛུལ་བསྡད་ནས་སྤྱི་ཚང་དུ་ཚ་ཅི་ཡོད་ལེ་མ་ལེ་དུས། སྙི་མོ་ཟེར་ལ་འགྲོ་རྩེད་མོ་ཁང་ཚང་རྫོགས་དེར་མི་ཚེ་གོང་ཁྲོས་པ་དེ་ཁོ་རུ་སེམས་རྡོག་རྡོག་བལྟས་ན་ན་ག་ཅི་ལ་རྒྱུན་འགྲོ་ས་ཡི་མ་ཐིག་ལེ་བསམ་པ། ཨ་ཁྱོད་རུ་སེམས་ནང་གང་ཅི་དེ་གང་གི་ལེ་ཧ་གོ་དེ། ཡོ་ཡོ་ཡོ་གི། རྒན་གྱི་རྫོགས་དུ་གི་མ་རྫི་ལེ་དགའ་དགའ་རྫོས་རྫི་ལེ། ཨོ་ཡོ་ཡོ་ད། ཡ་ད་ཨ་ཉོ་ནོ་ཅི་དུ་རུ་བཟོ་གི་ལེ་རེ་ཅི་འདྲི་རེད་ད། དུ་འདྲི་བས་ན་དུ་འདྲི་བས་གི། ཁྲིན་ཧྥ་ཆེ་ཆུང་ཅི་སྤྲད་ཡོང་ན་ཁུ་རུ་ཏག་ཏག་ཨ་ཡིན། ཏག་ཏག་ཡིན། འཇམ་དབྱངས་ཨ་ཡིན། ཡ་ཡ། ཆུང་ཆུང་སྤྲད་ཡོང་རེད་ང་ལ། ཁ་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 ཇོ། ང་དང་ཁྲིན་ཧྥ་ལེན་མ། 所有的家人，所有的家人，现在加成，现在加成，所有的家人，现在加成没有没有。 现在上，兄弟们！现在是家车双倍，家车双倍，家车双倍，兄弟们。བ་ཡིན་བ་ཚང་མ་ལ་དོ་ཁུར་རེ་རེ་འཇོག་བླ་མ་དཀོན་མཆོག་མཁྱེན། བླ་མ་དཀོན་མཆོག་མཁྱེན། 欢迎1376大哥。ཕོ་ལྷ་དགྲ་ལྷ་སོགས། ཕོ་ལྷ་དགྲ་ལྷ་སོགས། 1376大哥来了。谢谢1376。其他大哥大姐帅哥美女们，小心心墨镜有的话往前上一点啊，兄弟们，小心心墨镜。小心心རེད་དོ། ཤེས་མིན་འདྲ་འགའ་ན་ད་རེ་དོ་རེ་ཚ་རྗེ་རོ་ཨ་ཤི་མི་རྣམ་པ། ངེད་ཚོ་1376大哥རྩེ་ཚ་ལ་རེད། བོད་ཉི་མ་ཨ་ལོ་ཚོ་བཅའ་ཁྲིམས་དེ་ལན་ང་མ་བཟོ་ཟི་བཟོ་རུ་ད་ཨ། རྗེ་བཙུན་སྒྲོལ་མ་མགོ་ཡོད་འདྲེན་ཡོང་དུས་ནི་གོང་མོ་སྐར་མ་ཁྲི་གཅིག་བདག་གི་དེ་གོང་མོ་ཁྲི་གཅིག་དེ་གང་ཤེས་བཀྲ་ཤིས་ཁ། སྐར་མ་ཁྲི་གཅིག་བདག་གི་དེ་ཉི་མ་ཨ་ལོ་ཚོ་ཧ་ལོ་སི། དེ་ཁྲ་པོ་ཏོ། ཁྲ་པོ་ཏོ། ད་ལྟ་རེད་དེ། ད་ལྟ་ན་རེད་དེ་དེ། འཇོན་དང་འཇོན་ཡོད་ཟེར་ཟེར་ར་འདི་སོགས་གི་ཨ། འདི་ཨུར་ཀི་ཚེ་དབང་གཡུ་སྒྲོན་3700 འགི་གོ། ཚེ་དབང་གཡུ་སྒྲོན་དང་འཇོན་དང་འཇོན་ཡོད་གཉིས་ཀྱི་ཐོག་ཐག་ཆི་འདྲའི་བས་འོང་ན་དྲན་བསྡད་འོས་མི་ཚེ་དེ་མེད་ནང་ཨ་མཆོན་མཆོན་བཟོ་ཚ་ལེ་རེད་ད་ཨ་མཆོན་མཆོན། བོད་ཉི་མ་ཨ་ལོ་ཚོ་རེད་ད་སྐབས་ཐང་ཆེན་མེ་སོ་འཇོག་རྒྱལ་མི་དགོས། ལྕགས་ཆུ་ཤི་ར་ཐོན་རྩེད་མོ་ཁ་ཚང་བཟོ་ས་ལ་ལྟད་མོ་འདྲ་ལྟོས་སྡོད་ཨ། ད་ལས་ཤི་རྒྱལ་མི་དགོས་གི་སྦ་ཡོང་ཁེ། རྐང་པའི་ཐོག་ལ་རྐང་པ་བཞུགས་ཨ། ཧྥན་སི་ལ་འོང་གི་ངས་བོད་ཉི་མ་ཨ་ལོ་ཚོ་སྐྱ་རང་དང་པོ་གཉིས་པ་གསུམ་པ་ཐོག་མ་ཚང་མ་དགའ་ལེ་ལ་1376 大哥ལ་ཚང་མ་གི་དོ་ཁུར་གྱི་འཇོག་ཤེས་མི་རྣམ་པ། དེ་རུ་1376 大哥ལ་དོ་ཁུར་རྒྱལ་ལོ་ཟིག་རེད་དུ་ཀའོ། དོ་ཁུར་རྒྱལ་ལོ་ཟིག་རེད་དུ་ཀའོ་ད་ལྟ། ཧྥན་སི་250 གི་དོ་ཁུར་འཇོག་དུ་ཧྥན་སི་250 གི་ཤེས་མི་རྣམ་པ། ངེད་ཚོ་གངས་ཕྲུག་དཔལ་ལྡན་གི་ལྕགས་རི་མི་ཐང་ཆེ། ཁ་ཕོ་རི་མགོ་ན་ཞིག་ཡིན་ཤ་ཉེ་དགའ་དགའ་ཚོ། སྐྱ་རང་དང་པོ་གཉིས་པ་གསུམ་པ་བཞི་བ་ད་སོ་ཚང་མ་མི་200 200 གི་ཕི་དོ་ཁུར་འཇོག་གོ། མི་49 གི་ཞའོ་ཤིན་ཤིན་འཇོག་དུ་ཞའོ་ཤིན་ཤིན་49 གི། གང་ཞིག་ཡོན་ཧྥན་གོ་གི་ཤོང་དེ། མི་49 གི་ཞའོ་ཤིན་ཤིན། མི་42 གི་ཞའོ་ཤིན་ཤིན་ཤེས་མི་རྣམ་པ། མི་རེ་རེ་གི་ཞའོ་ཤིན་ཤིན་རེ་རེ། ཞའོ་ཤིན་ཤིན་རེ་རེ་ཁུ་རུ་སྤང་ཐུག་ལ་སེ་ར་རྒྱབ་པའི་ནང་ལྟར་ཁུ་རུ་འཇོག་རྒྱུ་མེད་ནི་མི་ཚོ། མི་རེ་རེ་གི་ཞའོ་ཤིན་ཤིན་རེ་རེ་སྤང་ཐུག་ལ་སེ་ར་རྒྱབ་པའི་ནང་ལྟར་བོད་ཉི་མ་ཨ་ལོ་ཚོ། མི་རེ་རེ་གི་ཞའོ་ཤིན་ཤིན་རེ་རེ་སྐར་མདའ་ནམ་མཁའ་ཆེད་དུ་གི་ཟེར་གྱི་རྒྱལ་རོ་ཨ་ཤེས་མི་རྣམ་པ། ཉི་མ་ཨ་ལོ་ཚོ་མི་རེ་རེ་གི་ཞའོ་ཤིན་ཤིན་རེ་རེ། སྤུ་ཐུང་དུ་མེ་རེ་པ་མ་སོང་ཡིན་གི་ཞའོ་ཤིན་ཤིན་ཤོང་དུ་མ། སྤུ་ཐུང་དུ་མེ་རེ་པ་མ་སོང་ཡིན་གི་ཞའོ་ཤིན་ཤིན། སྤུ་ཐུང་དུ་མེ་རེ་པ་མ་སོང་ཡིན་གི་ཞའོ་ཤིན་ཤིན་ཤོང་དུ་མ། སྤུ་ཐུང་དུ་མེ་རེ་པ་མ་སོང་ཡིན་གི་ཞའོ་ཤིན་ཤིན་ཤོང་དུ་མ། སྤུ་ཐུང་དུ་སྤུ་ཐུང་དུ། སྤུ་ཐུང་དུ་མེ་རེ་པ་མ་སོང་ཡིན་གི་ཞའོ་ཤིན་ཤིན་ཤོང་དུ་མ། བཀའ་དྲིན་ཆེ། བཅའ་ཁྲིམས་ལེན་དེ་བཅའ་ཁྲིམས་ལེན་དེ་ཤ་ཉེ་དགའ་དགའ་ཚོ། ད་ངས་ཚེ་ལས་ཤི་ཆེ་ཡ་ཡོད་ན་ད་ལྟ་འདི་བཅའ་ཁྲིམས་ཁ་ལ་རྗེས་ཀྱི་ཚེ་ནུས་ཤུགས་ཆེ་རེད། ད་ལྟ་རྗེས་དགོས་ས་མི་འགའ་ཤེས་མི་རྣམ་པ། རྗེས་དགོས་ས་མི་གདའ། 不用上，不用上，现在不用上，兄弟们。看情况嘛，看情况嘛。他们学台这个那个慢慢慢慢跟着我们学台的话，那就我们往前走一点，往前走一点，就这样。ཤ་སྟག་རྒྱོབ། ཤ་སྟག་རྒྱོབ། འཇིགས་པ་གཉིས་ཤ་སྟག་རྒྱོབ། བོད་ཉི་མ་ཨ་ལོ་ཚོ་ཤ་སྟག་རྒྱོབ། སྤྱི་གཏོང་ག་ཅི་ལ་འགྲོ་མི་ཆོག་རེད། དོ་དགོང་ཚོང་བཟོ་མ་ཚར་བར་དུ་སྤྱི་གཏོང་ག་ཅི་ལ་འགྲོ་མི་ཆོག་ཨ། ཆ་ཐོན་འདོད་མི་ཐང་ཆེ། བོད་ཉི་མ་ཨ་ལོ་ཚོ་སྤྱི་གཏོང་སུ་སོན་ན་རེད། ཧེ་མི་དེ་ནི་ཅ་ཡིན་ད། འོ་ཡ། གངས་ཕྲུག་དཔལ་ལྡན་གྱི་སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་ཁམས་པ་ཀི་ཀི་ཡ་ཏོ་དེ་ལ། བཞི་བ་ལྔ་བ་དྲུག་པ་ཡ་ཏོ་དེ་ལ། སྐྱ་རེངས་དྲུག་པ་གི་ཡ་ཏོ་དེ་ལ་མི་100 རེ་100 རེ་གི་དོ་ཁུར་རྒྱལ་རུ་ཤི་མི་རྣམ་པ་ཁ་དྲོ། ཁོང་ཚོ་རྣམ་པ་བཀའ་དྲིན་གི་ངེད་ཚོ་ལྟད་མོ་ལྟ་གི་ཉན་དེ་ལ། ད་རུང་གཅིག་ཇོ་མེ་སོ་རྒྱལ་མི་ཆོག་མེ་སོ་རྒྱལ་མི་ཆོག་ང་ཆུ་མི་ནག་ཡོང་གི་ཆུ་ཁུ་བཙལ་བ། དེ་སེ་ཕི་ཤོད་མ་གོ་མ་ཚོ། ང་ཆུ་མི་ས་ཡ་གོ་ཆེ་ཕ་ཟུ་བུ་ཅི་དུ། མེ་མེ་མེ་མེ། ཁྱེད་ཅང་ དོ་ཁུ་ཡག་མོ་རེད་མ་རེད་ན་ཤེ། གཟུགས་པོ་འཕྲོད་བསྟེན་ལ་ཕན་ཐོགས་ཡོད་རེད། ཁྱེད་རྫོང་མི་དེ་མང་ཙམ་ཐོན་ཚེ་ནི་མི་ཚང་མ་དགའ་ལས་བཤད་འདྲི་རེད་འདྲི་མི་ཆེ་བཤད་གཏོང་འདྲི། ཨེ་རྒན། ཇོ་ཇོ་ཇོ། ཇོ། ཉི་མ་ལོ་ཚོ་ཇོ། འཇང་དང་ལྷ་ཤིང་དོ་འཇང་དང་འཇང་ཡོང་སུ་ཡོད་དེ་འུ་ད་ཚེ་རིང་གཡུ་སྒྲོན་སང་། ཚེ་རིང་གཡུ་སྒྲོན་སང་ཁྱེད་འཇིགས་པ་དོ་རེ་གྲ་སྒྲིག་བྱོས། སྔ་ཕྱི་མ་གཏོགས་ཀུན་མགོ་ཐུག་ལ་འོང་རན་ལས་རེད་ར། ཨོ་ཡ། ད་འཇང་དང་ལྷ་ཤིང་ཧྥང་ཏ་ཤི། ལྷ་ཤིང་ལྷ་ཤིང་མི་བདག་མི་བྱེད་དེ་ཤི། འཇང་ཡོང་ཧྥང་ཏ་ཤི་འཇང་ཡོང་། འཇང་ཡོང་ཧྥང་ཏ་ཤི་འཇང་ཡོང་། འཇང་ཡོང་ཧྥང་ཏ་ཤི། ནོད་དེ། གོང་ད་གོང་། ཨ་ཤེ་དང་ད་གོང་ད་མི་ད་རྫོང་ཁྱེར་དོ་ཁ་ག་ལེ་འཇའ་དོ། མ་རྫོ་ཚེ་རིང་རྒྱུ། འཇའ་ཤ་མི་ད་དུ་སོང་། འདྲ་འདྲ་ཡིན་དུ་མི་ཆེན་པོ་གཅིག་ཨ་ཉོ་སྐད་ཆ་རེ་བཤད་མ་སྡོད་ཕ་བཟོ་བུ། ཕ་བཟོ་བུ་ཤེས་པ་པོ་ཕའི་རང་ཚུགས་རེ་ཡོད་ཟེར་བཤད་སྡོད་དོ། ང་ཡི་ཕི་ཁེ་བརྗེད་དུ་འཇོག་དུ་ད་ལྟ་མ་བརྗེད་དུ། དེ་ཡོད་འདུག་བོད་ཉི་མ་རྩ་ཉོན་འདི། བདེན་པ་ཟེར་རོ་ཆེ་ཆུང་ཅིག་རྒྱག་གི་དེ་མ། འབོད་རྩ་ས་དུ་དུད་འགྲོ་གྲོགས་མོ་རོ་ཆེ་ཆུང་ཅིག་སོན་ས་གོ་ས་མེད། ད་རྒས་ཁོ་ཁོ་སོ་ཕོ་མ་གོ་ཕུ་འདི། བོད་ཉི་མ་ལོ་ཕོ་མ་ཐོན་ཐོན་ཐོན་ཤ་ད་ཡི་ཇོ། ད་ཤ་ད་ཡི་རྒྱུ་ཨ་ཡི་རྒྱུ་ན་རྒྱུ་ན་ལས་ཉི་མ་ཕ་སོ་པོ་ཉི་མ་ལོ་ཚོང་། དོ་ཁུར་རྒྱུ་ཡོད་རོགས་བཀའ་དྲིན་ཆེ་ཐུགས་རྗེ་ཆེ། གང་ཡིན་འདི་སུ་རེད་ཡིན་ཐེངས། 谢谢点赞。 བ་ཡང་དུ་དོ་ཁུར་རྒྱུ་བཀའ་དྲིན་ཆེ་ཐུགས་རྗེ་ཆེ་བ་ཡང་དུ་དོ་ཁུར། དེ་ཙེ་ཅི་ད་ཚང་མ་དེ་ཙེ། ཇོ་ཇོ་ཇོ་ཇོ། དེ་ཙེ་གྲུ་གྲུ་རྒྱན་དུ་མ་ཡོང་ནོ། བཀའ་དྲིན་ཆེ། ད་ཁྱེད་ལ་ལ་ཡག་གཏོང་དུ་ཕུན་གྲོགས་ཀྱི་གཉེན་ཉེ་པ་ཁྲག་གི་གྲོགས་མོ་བོད་ཉི་མ་ལོ། བུ་མོ་གཅིག་ཡིན་ཉེ་པ་ཁྲག་གི་འདྲི་ས་མང་། ཁྱེད་རེ་བཙུན་གྲོགས་མ་རྩ་མེད། གྲོགས་པོ་བཟོ་དུ་ཟ་མ་ཟ་ཆོར་སུས་ཟེར། ཉི་པ་གཅིག་ཚུར་ཁུར་ཉི་པ་གཅིག་ཚུར་ཁུར་པོ། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཁྱེད་རྣམ་པ་ཚང་མ་འདི་ག་རེ་དོ་ཁུར་མེད་པའི་དོ་ཁུར་འདི་མོ་རེད། ཡག་པོ་རེད་ཡག་པོ་རེད། རྒྱ་ནག་ཕྱིར་ཁྲིམས་དུ་གྲོང་ཁྱེར་ལ་རྒྱ་ནག་གི་རྒྱལ་ཁབ་ས་ཆ་བཙལ་ཚར་དུས་གནམ་གཤིས་དྲོ་ཚར་དུས་ངས་ཁྱོད་བཟང་བཟོ་དེ་ལ་རེད་ལེ། ཉི་མ་ལོ། བཟང་ཆུ་བཟོ་གི་ཡག་མོ་རེད་མ་དངོས་པོ་ཁྲ་དེ་མ་རག་ད་གང་གི་ན་ཡང་སྙིང་སྣེ་གཅིག་གཏོང་འགྲོ་པ་ཡང་གང་ཚུད་ཁག་ད་རུང་། ཨོ་ལྟ་བ་ཉི་མ་ལོ་ཚོ་ལྟ་བ། ཨོ་ཁྱད་པར་ཡག་ཕུག་རེ་ཁུ་ཉི་འཛོམས་ཁུ། རྟེན་འབྲེལ་རེད་ལ་རྟེན་འབྲེལ། ཨོ། དེ་རིང་ཡུལ་གྲུ་དང་འཇོན་ཐང་ལྷ་ཤེས་གཉིས་ཆུ་འཇིབ་པོ་གཏོར་རེ་གྲ་སྒྲིག་བྱས་ཡོད། འཇིབ་པོ་ཆུ་ཡང་དེ་ལོ་མ་རེད་གོ་ཆུ་ཡང་དེ་རྒྱག་ན་སངས་རྒྱས་གི་རེད་གོ། ཚེ་རིང་ཡུལ་གྲུ་ཁ་སྡོད་ཀྱི་དེ་ངས་ཤེས་དེ་ལྡོག་དེ་རེད་གི་འདུག་ཨོ་དེ་འདྲ་དོ་རེད་ལུང་ཕུག་ཁང་ཆེན་ཧྲུའེ་གོང་མོ་སང་བདག་པོ་དེ། དེ་ལྡོག་དེ་འདྲ་སང་རེད་རི་ཡང་དེ་འདྲ་ཉན་རེད། དེ་མ་ཚད་ཁྱོད་དེ་ལྡོག་དེ་དགའ་སྤྲོ་དེ་རི་ཡང་དེ་དགའ་སྤྲོ་ཆུ་རུ་ཤེས་དེ། ད་གི་ཉི་ཅོག་ཧྲང་། འདི་མི་ཚོ་མང་གོ་གི། ཨོ་དེ་འདྲ་དེ་ལྡོག་སང་རྒྱལ་གི་སང་། ཡིན་ད་གི་ཉི་འདི་མིང་དུ་ཅོག་ཡོད་ད། ཨོ་ཚེ་རིང་ཡུལ་གྲུ་ཁ་སྡོད་ཀྱི་ཕན་འདྲ་དོ་རེད་དོ། ཨ་མ་ས་ཚོ་མཐོ་བ་ལས་གི། མཐོ་བ་རེད་སྐྱེ་གཏོང་མི་ཆོག་གི་རེད། ཨེ་སོ་སོ་པ་ཤེས་ཀ་མ་རེད་པོ་ལ་བོད་ཉི་མ་ལོ་ཚོ་སྐྱེ་གཏོང་འགྲོ་མི་ཆོག་གི་རེད། དེ་གི་འདོད་དགོས་གི་རྩོད་གི། དེ་རུས་ས་ཞིག་ཐོན། ཨོ་རུས་ས་ཞིག་ཐོན། སྟོན་འདྲི་ཟན་ཟན་ཁ་ཤེས་མི་ཚོ་ག་ས་ག་ལ་བོད་འགྲོ་ཤེས་མ་དགོས་འདྲི་ཟན་ཟན་ཁ་ཨོ་མེད་སོགས་གི་ན་ཨོ་ད་ཐོན་ད་ཐོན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 ། ཤེས་མ་ཕུད་ཀའི་རྗེས་དེ་ཧྲ་ལི་ཧྲི་ལི་ར་ཤེས་མེད་དུ་ཉོ་གིར་མི་ཚོ་ཁ་རུ་ག་ཞུ་མ་ཞུ་ཉོ་ན་དེ་ཆག་སྒོ་ཉོ་ཚ་ལེར་ཆེ་དུས། བོད་ཉི་མ་ལོ་ཚོང་རེད། ཁོ་ཕི་ནས་ཡོག་མང་ག་ཨར་ཀི་ཕ་རྒྱ་འདི་ནི་སྐར་མ་100་རེད་ལ་མ་མི་ཚོ་ངས་ཆ་ལ་ལེ་ཡིན་གོ་ར་ཀི། བོད་ཉི་མ་ལོ་ཚོ་ལ་ལེ་སྐར་མ་100་རེད་ཚ་ལེ་ཚོ་ལ་ལེ་ཡིན། ད་རུང་གང་ཡོད་གོང་ཐང་ཚང་། གོང་ཐང་ཚང་ལན་གང་། ཨོ་དེ་འདྲ་ཡག་མོ་རེད་ད་རུང་གང་ཐོན་ཨ། ཁ་ཚུར་རི་ས་ཐུ་ན་ཚུར་ཁག་རྫ་རེད་ཁ་ཤོ་དེ་ལེར་ཅི་རེད། ཨོ། སྐད་ནི་མི་ལེན་པ་བཟོ་ཕོ་ལེབ་ཏུག་ལེ་བཟོ་མ་མོ་ཚོ་ངི་བོད་ཉི་མ་འོ་ལོ་ཚོ་གོ་ཟི་དོ་དགོང་དོ་ནལ་ཁུ་ཤེས་ཧྲི་ཁ་ལི་རྒྱལ་ཅེ་ལེ་ཡིན་གོ་ཟི་ཚང་མ་ཐོས་ཕ་ཅོ། འཇོན་ད་ལྷ་ཤི་ཁྱེད་ཅི་འདྲི་གྲ་སྒྲིག་བྱེད་ཡོད། དོ་ཁུར་མེད་དེ་ཚང་མ་ག་རེ་དོ་ཁུར་མེད་དེ་དོ་ཁུར་རྒྱལ་རྒྱལ་རོ་ཤི་ང་རུ་དོ་ཁུར་མེད་དེ་དོ་ཁུར་རྒྱལ་རྒྱལ་ད་ཇོ། གྲྭ་བའི་སྙིང་གི་སྦུ་རུ་གྲྭ་བའི་སྙིང་གི་སྦུ་རུ། ཡང་འཇོན་ད་ལྷ་ཅིག་སྤང་ད། ཁ་བུ་ཏོ་ས་ཁ་མདོག་ལ་ཆུང་ཆེན་པོ་ཁ་ལ་བུ་ཏོ། ག་རེ་ཅི་གྲ་སྒྲིག་བྱས་ཡོད་ཅི་འདྲི་གྲ་སྒྲིག་བྱས་ཡོད། དེ་འདྲ་དེ་ཡོད། གཉིས། གཉིས་རེ་རེ་ཆུ་གཉིས་དུ་སྡེ་བ་གཉིས་དུ་འདྲ་དེ་ཡིན། དེ་གཅིག་ལུག་ཡོད་དགེ་གཅིག་ལུག་ཡོད། དེ་འདྲ་སང་ཁ་སང་། རེད། ད་དང་པོ་གང་ཇོ་ཨ་གང་ཡང་ཇོ་ཨ། ཁ་ཕི་ཚོད་འདི་མགོ་ཕི་ཚོད་ཁ་མ་འགྲོ་རི་ས་དེ་ན་ཡང་ཇོ། ཇོ་ལ་ལ་ཐོན་བེ་ཅོ་ཐོན་དུ་ལེ་རེད་རྒྱ་རོག་དཀར་པོ། ཁོ་ར་རྒས་ཁོ་ཁོ་ཞེས་ཁ་རོག་རྒས་ཁོ་ཞེས་མི་ར་རེ་ཕོ། མི་བོད་ཉི་མ་ཨ་ལོ་ཚོ་དེ་ཁ་ཡང་སྣེ། ཨ་ཉེ་ཉེ་ཤེས་འདི་ཚང་མ། དོ་ཁུར་མེད་ཚེ་དོ་ཁུར་རྒྱུ། ཨ་ཡེ་ངའི་སྲིང་མོ་ཅོ་ཅོ་རེད་དགོང་མོ་ཅི་ཤེས་མ་ཨ་འདི་ནོ། ཡོ་ཡོ་ཡོ། ངའི་ཉེ་ཐོག་ཅོ་ཅོ་ཡིན། ང་དགོང་མོ་ངའི་དེ་རིང་སྐད་ཆ་སྲིང་མོ་སྐད་ཆ་ཡོང་འདྲ་བཤད་རེ་ཞིག་དང་། ཅི་འདྲ་ཡིན་ས་འགའ་དྲན་ཁ་རུ་རྙེད་རྒྱུ་མེད། རེད། ཁུ་ཁུ་ཁུ། ང་ཚོ་ང་ཆུང་ཆུང་རྫོང་ར་ལ་ཀ་ཁོང་ན་ལ་ལེན་འགྲོ་དགོས་ས་ཡིན། དུས་ཚོད་སྤྲང་མོ་མེད། མུ་ལ་ལ་ཡོད་ཇོ། ད་དོ་ཁུ་བཟོ་རེད་ད་ལྟ་ཡོད་ཇོ། སྟེང་ཆེན་ལ་ཡོད། སྟེང་ཆེན་ལ་ཡོད། གྲོགས་པོ་ཆུང་ཆེན་རྫོང་ར་ལ་ཀ་ཁོང་ལ་ཕེབས་ཁ་མ་ཡིན་མ་ང་དོ་ཁུ་མ་ན་དོ་ཁུར་རྒྱ་ན་ཆེ་ཁ་ཁ་ཆེ། དོ་ཁུར་བཟོ་གི་རེད་དོ་ཁུར།